གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས། གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། གེ་སར་གྱི་སྒྲུང་ནི་འཛམ་གླིང་དུ་ད་བར་གསོན་པོར་གནས་པའི་ལོ་རྒྱུས་སྙན་ངག་ཆེས་རིང་ཤོས་དེ་ཡིན་ལ། གེ་སར་གྱི་སྒྲུང་དེ་དེབ་མི་འདྲ་བ་པོ་ཏི་170་ལྷག་ཡོད་པ་ལས། ཡོངས་སུ་གྲགས་པ་ནི་ལྷ་ལི་གབ་རྩེ་དགུ་སྐོར་དང་འཁྲུངས་ལི་མེ་ཏོག་ར་བ། རྟ་རྒྱུག་ནོར་བུ་ཆ་འདི། བདུད་ལི་དང་ཧོར་ལི། མོན་ལི། འཇང་ལི་སོགས་ཡིན་པ་རེད། དེ་རིང་ང་ཚོ་གསེར་རྟ་ཟློས་གར་ཚོགས་པའི་གི་འཁྲབ་སྟོན་བྱས་པའི་རྟ་རྒྱུག་ནོར་བུ་ཆ་བདུན་གྱི་གར་སྟབས་ཟློས་གར་ཐོག་ནས་རྟ་རྒྱུག་ནོར་བུ་ཆ་བདུན་ལ་རྒྱུས་མངའ་ཞིག་ལེན། ཡ་ཨ་མ། ང་ནི་ཨ་ནེ་ཀོང་བློན་རྒྱལ་མོའི་ལུང་བསྟན་བྱུང་བ་བཞིན་ཨ་ཁུ་ཁྲོ་ཐུང་ལ་ལུང་བསྟན་ཐབས་སུ་འགྲོ་བ་ཡིན་ལགས། ཨོ་ལགས་སོ། ལ་ཨ་ལ་ལ་ཨ་ལ་རེད་ཡ། ཐ་ལ་ངག་གི་ཀུ་ལུ་རེད་ཡ། ས་འདི་བའི་གི་སྟག་རྫོང་རེད། ང་འདྲ་རྟ་མགྲིན་དམར་པོ་ཡིན་ཡ། མ་ཉལ་ལེ་གོ་སྟག་རོང་དཔོན་ཡ། རྟ་མགྲིན་དམར་པོའི་བྱིན་རླབས་དེ་ཡ། སྦྲུམ་མ་སྟག་རོང་གྲོལ་རྒྱུར་ཡིན། དོན་ཆེན་པོ་ལ་འབུལ་མ་བྱུང་བར་ཡ། ལུང་བསྟན་མ་བྱས་ངང་འཐེན་བྱས་ཡ། སང་ཉིན་ཉི་མ་ནས་བཟུང་སྟེ་ཡ། གླིང་དཀར་ཕུ་ནུའི་འདུ་ཚོགས་དང་མཐོ་དམན་མེད་པའི་སྟོན་མོ་དེ་ཡ། སྟག་རོང་ཚང་གིས་འགྲིག་ལེ་དགོས་ཡ། སྐྱ་ལོ་ཚང་ཁྱིམ་འབྲུག་མོ་དང་ཡ། གཏེར་བཟོ་ནོར་བུ་ཆ་བདུན་དང་ཁྲ་མོ་གླིང་གི་གདན་ས་དེ་ཡ། མགྱོགས་འདོ་བའི་སྐུ་ལ་བཞག་རྒྱུ་གྱིས་ཡ། ཚང་ཁྱིམ་འབྲུག་མོའི་དགྲ་བདག་དང་ཡ། གསེར་ཁྲི་སེར་པོའི་གོང་གནོན་དེ་སྟག་རོང་མིན་པར་འགྲོ་ས་མེད་ཡ། གླིང་ཕུ་ནུའི་ལུས་རྟ་སུམ་ཅུའི་ནང་ཡ། མགྱོགས་འདོ་བའི་བྱང་ཆེན་འཇིལ་ལེ་དེ་ཡ། རྟ་ཡུལ་བྱ་མིན་ད་ཡོད་ལེ་མིན། ལུང་བསྟན་ཐེ་ཚོམ་མ་ཤོར་དགོས་ཡ། གཏམ་དེ་ཚོ་གོ་ན་ཡིད་ལ་བཟུང་ཡ། མ་གོ་ལུང་ལ་སྐྱོར་ནི་མེད་ཡ། གཟིགས་མང་ལྷན་རྒྱས་བཀྲ་ཤིས་བདེ་ལེགས། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་གྱི་གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གངས་རི་རྩྭ་ཐང་ལེ་ཚན་གྱི་འཁྲབ་སྟོན་ཁང་དུ་ཕེབས་པའི་སྐུ་མགྲོན་ནི། ཀྲུང་གོ་སྤྱི་ཚོགས་ཚན་རིག་ཁང་རྒྱལ་ཡོངས་གེ་སར་གཞུང་ལས་ཁང་གི་གཙོ་འཛིན་རྒན་ནོར་བུ་དབང་འདུས་ལགས་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་གོང་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་གསེར་རྟ་ཟློས་གར་ཚོགས་པའི་གི་འཁྲབ་སྟོན་བྱས་པའི་ད་རྟ་རྒྱུག་རྒྱབ་འཇུག་གི་ད་རྟ་རྒྱུག་གི་མགོ་ཙམ་གྱི་དེ་འདྲ་ཅིག་གཏོང་སོང་རེད་རྒན་ལགས། རེད་རེད། རྟ་འདུལ་དེ་ལ་ཨ་ནེ་ནི་གོང་སྨན་རྒྱལ་མོ་གི་ད་དེ་འདྲའི་གི་རྟ་རྒྱུག་གི་ཅིག་གི་ལུང་བསྟན་ལ་སོགས་པ་ཅིག་གནང་སོང་། ད་རྒན་ལགས་དེ་ཡིན་དེ་རྒན་ལགས་ལ་དྲི་ཡ་དེ་སྐབས་དེ་དེ་དུས་ལ་རྟ་རྒྱུག་གི་ཅིག་གི་རྒྱུ་མཚན་དང་། རྟ་རྒྱུག་གི་ཅིག་གི་རྒྱབ་ལྗོངས་འདྲ་པོ་དེ་ཅི་འདྲ་ཞིག་དགོས་ལ་ད་རྟ་རྒྱུག་ལ་ཡིན་ན་ཡིན་གྱི་རེད། དེ་སྐོར་ལ་རྒན་སྐད་བརྡ་ཞིག་རེད་རེད། གསུང་བཤད་ཀྱི་འདུག་རོགས། ད་དེའི་སྐོར་དེ་ཡིན་ན་རྟ་རྒྱུག་གི་ད་ཁོ་རང་གི་རྟ་རྒྱུག་གི་པའི་རྒྱུ་མཚན་སྐོར་ར། ལགས་སོ་རྒན། ད་ཕལ་ཆེར་འདི་མོ་ནང་དོན་གསུམ་གི་ཆ་ནས་བཤད་ན་འགྲིག་གི་འདུག་ལགས་སོ་རྒན། དང་པོ་ཅི་རེད་ཟེར་ན། ད་རྟ་རྒྱུག་དགོས་ནི་གི་རྒྱུ་མཚན་དེ། སྔ་མ་ད་གླིང་གེ་སར་རྒྱལ་པོ་ད་གོང་མ་ལྷ་ཡུལ་ན་ཡོད་དུས། ལགས་སོ་རྒན། འཕགས་པ་སྤྱན་རས་གཟིགས་ཀྱིས་ལུང་བསྟན་ནས། ཨོ་ལགས་སོ་རྒན། ཨ་ནི་ཁོ་རང་དེ་མགོ་ནག་བོད་ཀྱི་ས་ཆ་ལ་ཕེབས་ནས། ཨ་ནི་ལྷོ་ང་ཚོ་གླིང་དཀར་སྟོད་ཀྱི་ཁ་འཛིན། སྐྱ་ལོའི་བུ་མོ་གི་སྐྲ་བདག་སྐྲ་བདག་དེ་ནས་ཡོང་ན་ད་གཏེར་སྲུང་ནོར་བུ་ཆ་ལྡན་གྱི་འཛིན་བདག་ལགས་སོ་རྒན། དེ་འདྲ་བྱེད་དགོས་ཡ་གི་དེ་ལུང་བསྟན་དེ་སྔ་ནས་བྱུང་ཡོད་རེད། ན་དེ་དུས་ཨ་ནི་གོང་མ་རྒྱལ་མོ་གི་ལུང་བསྟན་པ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱིས་ལུང་བསྟན་པའི་དུས་ཚོད་དེ་བབས་པ་རེད། ཨོ་རེད། དེ་དང་དང་པོ་རེད། ལགས་སོ། གཉིས་ནས་ད་རྟ་རྒྱུག་ནས་དེ་ད་གསེར་ཁྲི་མངའ་གསོལ་དགོས་ནོ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་གཙོ་བོ་དེ་གཅིག་ནས་ཁོ་རང་གི་ཕ་སྤུན་རེད་བ། ད་གླིང་གི་ཕུ་ནུ་30ཡིན་ན་འདྲ། ཕུ་ནུ་80ཡིན་ན་འདྲ། ཁོང་ཚོ་ལ་ནང་དམེ་མི་ཡོང་བ་དང་། ཨོ་རེད། གལ་སྲིད་དམག་འཁྲུག་རྒྱག་བཞག་ཡིན་ན་དཔེ་ད་ནང་དམེ་ མི་ཤི་རང་རྒྱལ་དཔེ་དེ་འདི་རྟ་རྒྱུག་རྒྱུ་དེ་ཡོང་ཐབས་ཤེས་ཡག་པོ་ཅིག་ ཐབས་ཤེས་ཡག་པོ་ཅིག་ར། ཡང་རྒན་ལགས། དེ་ཁོ་རང་དེ་གོ་སྐབས་དེ་འདྲ་མཉམ་ར། ཨོ་རེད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 ། དེ་ཡིན་པའི་ཆ་ནས་རེད། དེ་གཉིས་པ་རེད། གསུམ་གི་ལ་ཁ་ནས་ཟེར་གྱི་ན་ད་རྟ་རྒྱུག་ནས་རྒྱལ་ཁབ་ཀྱི་དབང་ཆ་ཟེར་ན་འགྲིག་གི། ས་ཆ་གཅིག་གི་དབང་ཆ་འཛིན་པའི་ལུགས་སྲོལ་དེ་སྔ་མ་ནས་ང་ཚོ་བོད་ལ་ལོ་རྒྱུས་སྟེང་ན་ཡོད་རེད། ཡང་རྟ་རྒྱུག་ནས་རྒྱལ་ས་བཟུང་རྒྱུ་དེ། ཡོད་རེད། ལགས་སོ་གི། དེ་ག་འདྲ་ཡིན། ད་ལྟ་མང་ཆེ་བ་ཅིག་གི་ད་མི་རིགས་གཞན་པ་གི་མི་གི་ཨ་ནི་རྟག་པར་ང་ལ་དེ་འདྲ་ཡོད་འདུག་སྐད་ཆ་དྲི་འདུག་ལགས་སོ་གི། གེ་སར་གི་རྟ་རྒྱུག་ནས་ཨ་ནི་གླིང་དཀར་པོ་གི་དབང་ཆ་ཟིན་པ་རེད། དེ་ག་རེ་ཡིན་ན་དེ་འདྲ་མི་རིགས་གཞན་པ་དང་དེ་འདྲ་གི་ལུགས་སྲོལ་མི་འདུག་ཨ་སོ། ཡ་རྒན་ལགས། ཡིན་ནའང་བོད་ལ་དེ་ཧ་ཅང་གི་དེ་ཡ་མཚན་པ་ཅིག་མ་རེད། ལགས་སོ། དེ་ག་རེ་ཡིན་ཟེར་ན་ང་ཚོ་བོད་ཀྱི་ཟེར་བ་བོད་ཀྱི་རྒྱལ་རབས་ཀྱི་ད་གནམ་གྱི་ཁྲི་བདུན་ཟེར་ད་སྲོང་བཙན་སྒམ་པོ་གི་ཡར་སྔོན་གྱི་རྒྱལ་པོ་གི་སྐབས་དེ་རེད། རེད་རེད་རེད་རེད། གཉའ་ཁྲི་བཙན་པོ་ནས། གཉའ་ཁྲི་བཙན་པོ་གི། རེད། གནམ་གྱི་ཁྲི་བདུན། དེ་ནས་ད་རྒྱལ་པོ་ཁྲི་བདུན་ཟེར་ཡ་ཅིག་བྱུང་བ་རེད་བ། ཡོད་ཡོད་ཡོད་ཡོད། དེ་དུས་སྐབས་ད་རྒྱལ་པོ་གྲི་གུམ་བཙན་པོ་གི་སྔོན་ལ། ཨོ་ཡ། སྟོད་ཀྱི་སྟོད་གཉིས་ཀྱི་སྐབས་སུ་ར། སྟོད་ཀྱི་སྟོད་གཉིས་ཀྱི་ནང་ནས་གྲི་གུམ་བཙན་པོ་སྐབས་སུ། ཡང་གི། སྐབས་དེ་ལ། ལགས་སོ་གི། ཨ་ནི་ད་ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་གི་ནང་ན་འདི་འདྲ་ཅིག་འདུག་ཁོ་རང་གི་རྒྱལ་པོ་ཐམས་ཅད་ཀྱི་རང་གི་རྒྱལ་སྲས་ཐམས་ཅད་ཀྱི་རྟ་གི་ཆིབས་པ་གི་ཁ་ཐུབ་བྲིས་ན། ཨ་ནི་ཁོ་རང་གཞི་ནས་པར་མ་ཡིབ་པར། མི་ཐག་ལ་འཇུས་ནས་ནམ་མཁའ་ལ་འཇའ་ཡལ་བ་ལྟར་དུ་སོང་ཟེར་ཏེ་དེ་འདྲ་ཞིག་ང་ཚོའི་ཡིག་ཆ་གི་ངོས་ན་དེ་འདྲ་ཞིག་གསུངས་ཡོད། ལགས་སོ་ལགས་སོ་ལགས་སོ། དེ་ག་རེ་ཐུག་གི་རེད་ཟེར་ན། ཨ་ནི་ཁོང་རང་གི་སྲས་དེ་རྒྱལ་སྲས་དེ་ཚོ་ནར་སོན་ནས་འཚར་ལོངས་བྱུང་ནས་རྟ་གི་ཁ་ཐུབ་དུས་ན། རྟ་ཞོན་ཐུབ། ལགས་སོ་ལགས་སོ། ཐུབ་དུས་ན་ད། ཁོ་རང་གི་ད་བློ་བདེ་པོ་བྱུང་བ་རེད། ཁོ་རང་གི་ཕ་ཐམས་ཅད་ཀྱི་བློ་བདེ་པོ་བྱུང་། ཕལ་ཆེར་སྐྱེས་པ་ཕོ་གཅིག་གི་སྟོབས་ཚང་བོ་བྱས་སྟོབས་འདྲ་ཡོད་ས་རེད། ད་དེ་ཁོ་རང་ད་ལྷ་ཡུལ་ལ་འགྲོ་ན་ཆོག་གི། ད་ཁོ་རང་ད་གཤེགས་ཚར་རེད། རེད་རེད་རེད་རེད། དེ་ག་རེ་རེད་ཟེར་ན་ད་བོད་མི་རིགས་ལ་མཚོན་ན། ཕོ་རྒོད་ཅིག་གི་ཕོ་གསར་ཅིག་གི་རྟ་ཁ་ཐུབ་ན་འཛམ་གླིང་དུ་དབང་དུ་བསྡུ་ཐུབ་ཀྱི་ཡོད་ཟེར་ཏེ་དེ་འདྲ་གི་བསམ་བློ་ཡོད་རེད། ཁྱོད་རང་གི་མི་གཅིག་གི་རྟ་ཁ་མ་ཐུབ་ན་ད་འཇིག་རྟེན་འགྲིམ་རྒྱུ་དེ་ད་ཁྱོད་རང་གི་ནུས་པ་ཡོད་ནི་མ་རེད། དེ་ནི་སྟབས་ཀྱིས་ད་རྟ་ཞིབ་ནས་རྒྱལ་ཁ་ལེན་ནས་དེ་ནས་ཨ་ནི་དབང་ཆ་རྩོད་ལེན་བྱེད་པ་དེ་ང་ཚོ་བོད་མི་རིགས་ཀྱི་རིག་གནས་ཀྱི་ཁྱད་ཆོས་ཅིག་རེད། ཨོ་རེད་རེད་རེད། ཏག་ཏག་རེད་ཏག་ཏག་རེད། ལགས་སོ་ལགས་སོ། གཡས་པ་རྡོ་རྗེ་སྟེ་གསུང་གི་དཔེ་ནས་རིག་པ་རྡོ་རྗེ་དེ་འདྲ་མོ། རྒྱུ་དེ་ཁྲོམ་ལ་ཞོག་དང་ཁྱེད་རང་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་དེ་ཆ། ཨ་ནེ་གོང་མའི་རྒྱལ་མོ་གི་ལུང་བསྟན་གྱི་གནང་སོང་རེད། ད་གོང་དུ་ང་ཚོ་བརྙན་ཐུང་ལྟ་འོང་དུས། ཡིན་ན་ཡང་ད་སྐབས་དེ་དུས་གླིང་གི་ནང་ལ་སྤྱི་དཔོན་ཚོ་ཡིན་ནི་འདྲ། ཁྲོ་ཐུང་ཚོ་ཡིན་ནི་འདྲ། ཨ་ཁུ་ཚང་མ་ཁོང་ང་ཡིན་ང་ཡིན་ཟེར་མཁན་མང་པོ་འདུག་ཨ་རྒན་ལགས། འདུག་འདུག། ཁོ་ཚོ་ཡོང་བའི་གྲོས་བསྡུར་གི་བྱས་ནས་རྟ་རྒྱུག་ན་ཅི་འདྲ་བཟོ་རྒྱུ་རེད། རྒྱུག་མགོ་ག་ན་དེ་རྒྱུག་དུས་ག་ན་དེ་ནི་ཁོ་ཚོ་ལ་རྩོད་པ་མང་པོ་འོང་རྒྱུ་རེད། ཡོད་རྒྱུ་རེད། རྒན་ལགས་ང་གཉིས་མུ་མཐུད་དུ་ཅིག་ལྟ་ན། འོ་ལགས་སོ། གླིང་ཕུ་ནུ་ལྷན་རྒྱས་བཞུགས་གདན་བཞུགས། གསོལ་ཇ་བཞེས། ཡ། འོ་ན། ང་སྟག་རོང་དཔོན་པོ་ཁྲོ་ཐུང་གི་སྟོན་མོའི་ལོ་རྒྱུས་དང་ལུང་བསྟན་བྱུང་ཚུལ་རྟ་རྒྱུག་ན་དགའ་ལུགས་ཀྱི་གླུ་འདི་འདྲ་ཞིག་ཕུལ་པས་གསན་པར་ཞུ། གླུ་ཨ་ལ་གླུ་ཡི་ལེན་ལུགས་རེད་ཡ། ཐ་ལ་ནི་ངག་གི་ལུང་གི་ལུགས་རེད་ཡ། ལུས་དཀར་ནི་དཀར་མོ་བཞི་སྐྱུར་ནས་ཡ། ལྷ་ཁྲིད་ནི་སྨུ་བཞི་ལོ་མ་མཆོད་དང་ཡ། ཁྱི་ཤེས་ནི་བུ་ཡི་དགུ་རུ་ཡིན་ནི་ཡ། ང་སྟག་རོང་ཁྲོ་རྒྱལ་ལོག་ལ་ལ་སོན་ནི་ཡ། ང་འདྲ་ནི་སྟག་རོང་ཁྲོ་ཐུང་དེ་ཡ། གསལ་སྟོང་ནི་སེམས་ཀྱི་ལོ་མེ་ལོང་ངོ་རེད་ཡ། ལུང་བསྟན་ནི་ལག་གི་འཕྲེང་བ་ཤར་ཡ། དོན་བཟང་ནི་སྣང་བའི་ལོ་རྒྱན་འདི་སྣང་ཡ། སང་ལྕམ་ནི་ལྷ་ཡི་སྤྲེལ་མོ་དེ་ཡ། བཞག་ན་ནི་ཕྱིར་དང་ལོ་འཕྲད་པའི་སོང་ཡ། ཅང་ཤེས་ནི་རྒྱན་ལ་བཞག་དགོས་སོང་ཡ། མ་ཚད་ནི་གསེར་ཁྲི་ལོ་གཏེར་རྫོགས་དང་ཡ། དཔོན་ཐོབ་ནི་ཞུ་མགོ་བཞག་པ་ན་ཡ། བདག་མེད་ནི་རྟེན་འབྲེལ་ལོ་མི་ལགས་སོང་ཡ། དེ་ལྟས་ནི་འདྲ་མ་ཡིན་འདྲ་ད་ཡ། ཕུ་ནུས་ནི་ལུས་རྟ་ལོ་30་དེ་ཡ། རྟ་ལོ་ནི་བང་ཁ་བྱས་ན་བསམ་ཡ། རྟ་ལ་ནི་མགྱོགས་དར་ལོ་ཟེར་བ་དེ་ཡ། ནུབ་གཅིག་ནི་རྩ་ཆེའི་བཟང་ངན་རེད་དེ་ཡ། རྒྱན་ལ་ནི་ཐོབ་ཤོར་ལོ་ཟེར་བ་དེ་ཡ། དབང་ཐང་ནི་རི་མོ་དཀར་བྲིས་ཡིན་ཡ། ཆོས་འཕེན་ནི་ནག་པོའི་ལོ་དུང་རྒྱུད་ནས་ཡ། ཕུ་ནུ་ནི་སྤུན་ལ་ཁྱི་གཅིག་ཡིན་ཡ། སར་རྒྱུད་ནི་སུ་ཕམ་ལོ་འགྱོ་ལོ་མེད་དེ་ཡ། ཕྱི་ཆོས་ནི་གསེར་གྱི་མཆོད་རྟེན་ལ་ཡ། དགའ་སྟོན་ནི་སྐྱག་ལས་ལོ་མཆོད་པ་འདི་ཡ། ཨ་ཁུ་ནི་ང་ཡི་སྒྲིག་ལས་ཡིན་ཡ། གཅིག་ཏུ་ནི་རྒྱུག་ཐག་ལོ་རིང་ཐུང་དང་ཡ། གཉིས་སུ་ནི་ཚེས་གྲངས་ནམ་མཁའ་དེ་ཡ། ཕུ་ནུས་ནི་བློ་གྲོས་ལོ་མཉམ་ལས་ཀྱི་ཡ། གོ་ན་ནི་རྣ་བའི་བུ་རམ་གྱི་ཡ། མ་གོ་ནི་གླུ་ལ་ལོ་འབྲེལ་བ་མེད་ཡ། གླིང་ལྷ་སྡེའི་ཐུགས་ལ་དེ་ལྟར་ཞོག་ཡ། གླིང་ལྷ་སྡེའི་ཐུགས་ལ་ལོ་དེ་ལྟར་ཞོག་ཡ། ཡ། འོ་ན་ད་ལྟའི་གནམ་ལོ་འདིར་ནམ་མཁའི་རྒྱུ་སྐར་གྱི་གྲོས། ས་ལ་དུས་ཚོད་ཀྱི་དཔྱད། བར་དུ་ལུང་བསྟན་གྱི་ངག་གང་ལ་བསྐོར་ཀྱང་རྟ་རྒྱུག་གི་སྟེང་མ་འདི་མི་འོས་ཀྱི་མི་འདུག་པས། རྒྱུག་ཐག་ང་ཕྱི་དཔོན་ནས་བཅད་པ་ཡིན། འོན་ཀྱང་སྨུག་པོ་གདོང་གི་རི་ལ་གཏོགས་ཚད་གླིང་སྟོད་སྨད་མེད་པའི་མ་གོ་བ་མེད་པ་ཞིག་དགོས་མ་གཏོགས། ངས་མ་གོ་རང་སྐུར་གྱི་སྐུ་རྗེས་ལ་ཡོད་ཟེར་ནས་རྩོད་གཞི་འོང་བའི་གཟབ་དགོས། རྒྱུག་རྒྱུ་དེའང་ད་དུང་ཟླ་བ་ལྔ་དྲུག་བར་ནང་འཐེན་མ་བྱས་ན་མོ་ཤེས་མེད་ཀྱི་དགུན་ཞོ་འཁྱག་དཀྲུག་མར་མི་ཐོན་རང་ལག་འཁོབ་རོགས། ཕོ་ཤེས་མེད་ཀྱི་དགུན་རྟ་འཁྱག་རྒྱུག་ས་མི་ལོན་རང་ལུས་རྡེབ་རོགས་ལས་མེད་པ་མ་ཟད། གླིང་སྐུར་གྱི་རྟ་རྒྱུག་ཐེངས་གཅིག་འདི་གཏམ་མཁན་གྱི་སྣང་བ་མི་སྤྲོ། ཅང་ཤེས་ཀྱི་རྒྱུག་ཐག་མི་ཆོད་པས་རེ་ཞིག་འཐེན་དགོས། དེ་ལྟའི་སྐྱེས་ཐག་རིང་ཐུང་ཕུ་ནུའི་བཀའ་གྲོས་ལེགས་པར་གྱིས། དེ་ལྟར་ན་གླིང་དཀར་པོའི་རྟ་རྒྱུག་འདི་རྒྱུག་མགོ་ཁོ་བོ་ཁྲོ་ཐུང་ནས་བརྩམས། རྒྱུག་ཐག་ཕྱི་དཔོན་ནས་བཅད་སོང་བས། གཉེན་སྒྲིག་ན་ཕ་ཁུ་ཡོད་འགྲོ། དགྲ་བྱུང་ན་རང་ལོ་ཁེར་ཆུ་ཟེར་རྒྱུ་དེ་རེད་མོ། དེ་ལྟར་ན་སྨུག་འོག་གདོང་གི་རྒྱུད་པ་ང་ཞྭ་དཀར་གྱི་ནུ་བོ་རོང་ཚའི་ཕུ་བོ་མ་འགག་མོ་ལྷ་ཁྲིའི་ཇོ་རུ་དེ་ཡང་ཤ་ཆུང་རུང་གཡང་དཀར་གྱི་ལྷུ་དང་མི་ཆུང་རུང་ཨ་ཁུའི་ཚ་བོ། རྟ་ཆུང་རུང་ཅང་ཤེས་ཀྱི་རྒྱུད་པ་ཟེར་བ་དང་འདྲ། མ་འགག་མོ་དེ་ཡང་གླིང་དཀར་སྟེང་མའི་སྙིང་ནོར་སང་བློན་རྒྱལ་པོའི་རྒྱ་མ་གཙུག་ན་རིན་ཆེན་སྤྲེའུ་མོ། དེ་མ་བུ་གཉིས་དང་པོ་གཉིས་མི་ཚ་བའི་ཕུད། ད་ཡང་རྟ་རྒྱུག་གི་གྲ་སྒྲིག་མ་འོས་ན་ངེད་རང་ཆུང་རྒྱུད་ནས་མགྱོགས་པའི་ཡོང་མི་ཤེས། དམར་མོའི་རྒྱན་མི་རྩོད། དེ་ལྟའི་ཇོ་རུ་རང་ཤེས་ལ། ཕ་ཁོང་རྒྱབ་ཏུ་བསྐྱུར། ཕུག་པར་ཉལ་སར་འཚོལ། རང་ཆས་ཡིད་སོ་ཁྱི་དང་རུས་པ་རྩོད། བྱ་དང་བང་མ་རྩོད་པ་ལས་རྟ་རྒྱུག་གི་སྟེང་མ་ལོན་རེ་མི་འདུག་མོད། ཕུ་ནུ་ཚོགས་པའི་གྲལ་མཐར་ལ་མ་ཞུགས་ན་མི་ཕན་པའི་ཡིད་ལ་ཞོག་འབུམ་པའི་ཞྭ་དཀར་བདེན། སང་བློན་གྱི་བུ་དཀར་འགག་མོ་ལྷ་ཁྲིའི་ཇོ་རུ་དང་ད་ལྟའི་སྟོན་འབྲུ་འདི་མ་བྱུང་བ་ང་གི་འགྱོད་པ་ཆེ་མོད། བྱ་ཐབས་བྲལ། འོན་ཀྱང་བོད་པ་ལ་འགྲོ་བའི་ཆུང་རྒྱུད་ལ་ཡོད། རྟ་རྒྱུག་པའི་རྒྱུག་ཐག་དང་ནམ་བུན་གྱི་ཚེས་གྲངས་གཏན་འཁེལ། སྤྲོ་སྐྱིད་ལགས། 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 ཡ། ང་གདོང་བཙན་གྱི་བསམ་པ་ལ། གླིང་དཀར་སྟེང་མའི་རྟ་རྒྱུག་འདི། རྒྱུག་ཐག་ཐུང་ན་ཀུན་གྱིས་བརྙས། རྒྱུག་རྩལ་ཞན་ན་ཡིད་བདེ་ཁྲིད། དེས་ན་འཛམ་གླིང་ལ་གྲགས་པ་ཆེ་བའི་རྟ་རྒྱུག་ཟིག་ཞིག་དགོས་ན། རྒྱུག་མགོ་རྒྱ་གར་ཡུལ་དུ་གཏད། རྒྱུག་སྟངས་རྒྱ་ནག་ཡུལ་ལ་བྱེད། ལྟད་མོ་དབུ་ནག་བོད་ལ་ཆེ་བ་ཞིག་བྱས་ན་ཅི་འདྲ་འདུག་ཡ། ང་སེང་སྟག་གི་བསམ་པ་ལ། འཛམ་གླིང་ལ་གྲགས་པ་ཆེ་བའི་རྟ་རྒྱུག་ཟིག་བྱེད་དགོས་ན། རྒྱུག་མགོ་ཨ་སྔོན་གནམ་ལ་གཏད། རྒྱུག་སྟངས་དོག་མོ་ས་ལ་གཏད། ལུས་ཟོག་གཉེར་ལས་ཟེར་ལ་ཞོག་ལྟད་མོ་བར་སྣང་ཁམས་ནས་ལྟ། ཡང་ན་གདོང་བཙན་འདོད་ཐོག་ཞོག་ཡང་ན་སེང་སྟག་གཏམ་ཐོག་ཞོག་དེ་མིན་གླང་དཀར་དཔོན་གྱིས་གསུངས། ཡ། ང་ཞྭ་དཀར་གྱི་བསམ་པ་ལ། རྒྱུག་མགོ་ཀ་ར་རྫ་ལ་གཏད། རྒྱུག་སྟངས་ཨ་ཡེ་དེ་ལ་གཏད། ལྟད་མོ་ལྷ་དེ་མགོ་ནས་ལྟ། བསང་མཆོད་ཀླུ་དེ་མགོ་ནས་བྱས་ན་ཅི་འདྲ་འདུག་ཡ། ཟག་པའི་ལུས་ཟོག་དེ་རྒྱ་གར་དུ་བསྐྱུར། སྐྱེས་པའི་བུ་རྟ་དེ་རྒྱ་ནག་ཏུ་བརྫངས་ན། ལྟད་མོ་དབུ་ནག་བོད་ལ་ཆེ་བ་ཞིག་ཡོང་བར་དཀའ། གནམ་སའི་བར་ན་རྒྱུག་ཐབས་མེད། རྒྱ་བོད་བར་ན་ས་ཐག་རིང་། དེ་བས་རྒྱ་རྩིས་གསུང་བཞིན་གྱིས། རེད། གཟིགས་མོ་ལྷན་རྒྱས། མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ད་གོང་དུ་གླིང་གི་རྟ་རྒྱུག་བཤད་པ་ལ་ཚང་མས་གི་གྲོས་བསྡུར་དྲང་མོ་བཟོ་བཞིན་འདུག་རེད་གི། རེད་ལ། ད་ངས་བསམ་བློ་གཏོང་བ་དེ་སྐབས་དེ་དུས་གླིང་གི་ཞི་དཔོན་ལ་ཡོད་རེད་དེ། ཨ་ཁུ་ཁྲོ་ཐུང་ལ་ཡོད་རེད་དེ། གྲོས་འགོ་དེ་སུས་འཛུགས་དགོས་ཀྱི་རེད། འོང་གྲོས་ཐོག་དེ་སུས་བཅད་དགོས་ཀྱི་རེད། ད་གྲོས་བཟོ་རྒྱུ་ལས་སླ་པོ་ཅིག་ཡོད་ས་མ་རེད། ཁོ་ཚོ་གྲོས་འཇོག་རྒྱུ་རེད་གི། རེད་རེད། ད་སྤྱིར་བཤད་ན་ཡོད་ཀ། ལགས་སོ་གི། ང་ཚོ་གེ་སར་གི་སྒྲུང་གི་ནང་གི་ད་གྲོས་བཟོ་ཡ། ལགས་སོ། ད་ཧ་ཅང་གི་ད་ནི་ང་ཚོ་མཚོན་གྱི་ན་ད་སྤྱི་ཚོགས་ཡིན་ན་འདྲ། བོད་མི་རིགས་ཀྱི་ཡང་ཁྱད་ཆོས་མངོན་གསལ་དོད་པོ་ཅིག་ཡོད། གྲོས་བསྡུར་བཟོ་ཡ་དེ། གྲོས་བསྡུར་བཟོ་ཡ་དེ། ཨོ་ཡ། ད་གྲོས་གཞི་གྲོས་གཞི་ཅིག་ཨོ་ལགས་སོ། སྔ་མ་གི་བོད་ཀྱི་ད་གྲོས་བཟོ་ཡ་དེ་ཡང་མི་རིགས་གཞན་དང་དང་མཚུངས་གི་མ་རེད། ལགས་སོ་གི། ད་ག་རེ་ཟེར་ན། ད་དཔེ་བཞག་ན་རེད་བ། ལགས་སོ་གི། དཔེ་བཞག་ན། དོན་དག་ཆེན་པོ་ཅིག་རེད། གྲོས་བྱེད་དགོས་རེད་བ། གྲོས་བྱས་ན་དེ་འདྲ་ནང་དོན་ཁ་ཤས་ཡོད་རེད། དང་པོ་དེ་གྲོས་འགོ་འདོན་མི་གཅིག་དགོས་རེད། ཨོ་རེད། གྲོས་འགོ་འདོན་མི་གཅིག་གྲོས་འགོ་འདོན་མི་གཅིག་དགོས་རེད། ལགས་སོ་གི། གཉིས་ནི་གྲོས་ཁ་བསྡུར་མི་གཅིག་དགོས་རེད། ཨོ་གྲོས་ཁ་བསྡུར། གྲོས་ཁ་བསྡུར་ཡ་ས་དེ་ཚོ་ག་རེ། ད་དེ་གྲོས་བྱེད་པའི་ནང་དོན་དེ་ཚོ་ད་ཁྱེད་གཅིག་ལབ། ངས་གཅིག་ལབ། ད་མང་པོ་གི་ད་སྐད་ཆ་རྒན་ལགས་ཀྱིས་འདི་འདྲ་གསུང་གི་འདུག་ངས་འདི་འདྲ་བཤད་གི་འདུག་ཟེར་ཕར་དེ་གོ་ཡ་གྲོས་ཁ་བསྡུར་མོ། གྲོས་ཁ་བསྡུར་དགོས་ཡ། ལགས་སོ། དེ་ནས་གྲོས་འགོ་འདི་གྲོས་ཁ་བསྡུར། དེ་ནས་གྲོས་ཐག་གཅོད་མི་གཅིག་དགོས་རེད། ཨ་རེད། གྲོས་ཐག་གཅོད་མི་གཅིག་དགོས་ནི་རེད། ད་དེ་མི་མང་པོ་གིས་ལབ་ཚར་རེད་དེ། ཨ་ནི་མི་གཅིག་གིས་ད་བཤད་དུས་ཁ་དེ་ཉན་དགོས་འདུག་ཨ། རེད་རེད་རེད། དེ་ན་གྲོས་ཐག་གཅོད་མི་གཅིག་དགོས་ནི་རེད། ཡ། དེའི་རྗེས་ལ་གྲོས་དེ་ཁྲིམས་ཀྱི་གཏན་ལ་ཕབ་མཁན་གཅིག་དགོས་རེད། དེའི་མིང་ལ་ག་རེ་ཟེར། ད་གཟུ་བ། གཟུ་བ་ཟེར་ན་འདྲ། ད་དཔོན་པོ་ཟེར་ན་འདྲ། དཔོན་པོ་བཟོ་ཡིན་ན་མིན་ན་ད་ཁྲིམས་བཅད་མཁན་དེ་དགོས་རེད། ཡ། དེ་འདྲ་མ་གཏོགས་ཡང་འགྱུར་བ་བུད་འགྲོ་གི་རེད་རེད། ཨོ་ཡ་ཨོ་ཡ། ད་དེ་འདྲ་རེད། དེའི་རྒྱུ་མཚན་གྱིས་ང་ཚོ་རྟ་རྒྱུག་གི་གྲོས་བཟོ་རེས་ཡང་དེའི་ཁྱད་ཆོས་དེ་ཡོད་ནི། ལགས་སོ་གི། གྲོས་འགོ་ཟིན་ཏེ། ད་དེ་གྲོས་འགོ་འདོན་ཡ་དེ་སུ་རེད་ཟེར་ན་ད་སྟག་རོང་དཔོན་པོ་ཁྲོ་ཐུང་རེད། ཨ་ཁུ་ཁྲོ་ཐུང་། ཨ་ཁུ་ཁྲོ་ཐུང་བ་དེ་ཁོ་རང་གི་གྲོས་འགོ་འདོན་དགོས་དེ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ད། ད་ཁོ་གེ་སར་གི་ཁོ་རང་གི་ལུང་ཟིན་མ་ཕབ་པ་རེད་བ། ཁོ་རང་ལ། ཁོ་རང་ལུང་ཟིན་མ་ཕབ་པ། ཨ་ནི་གོང་མ་རྒྱལ་པོ་གི་ལུང་བསྟན་ལྟར་དུ། ཡ་ཡ་ཡ། ཁོ་རང་ལུང་ཟིན་མ་ཕབ། ལགས་སོ་གི། ཨ་ནི་ལུང་ཟིན་མ་ཕབ་དུས་ཁྲོ་ཐུང་གི་ཨོ་དེ་རེད། དེ་ཡིན་ས་རེད་བསམ་ནས། ཨ་ནི་དེ་ཁོ་རང་ལ་རྒྱལ་ཁ་ཐོབ་ཀྱི་རེད་བསམ་གྱི་རེད། རྒྱལ་ཁ་ཐོབ་ཀྱི་རེད། འབྲུག་མོ་དེ་ཁོ་རང་གི་རོགས་ཀྱི་རེད་བསམ་གྱི་རེད་ཡ། ལགས་སོ་དེ། དེ་འདྲ་བྱས། ཡ། ཨ་ནི་ཁོ་གྲོས་འགོ་ཁོ་གི་དོན་དེ་རེད། རེད། དེ་ནས་གྲོས་ཁ་བསྡུར་མི་སུ་རེད་ཟེར་ན་ད། གླིང་གི་དཔའ་རྟུལ་ཐམས་ཅད་རེད། གླིང་གི་དཔའ་རྟུལ་གི་ནང་ནས་ཡང་གཙོ་བོ་ད་སུ་སུ་རེད་ཟེར་ན། འབུམ་པའི་རྒྱ་ཚ་ཞལ་དཀར་རེད། དེ་ནས་ཁྲོ་ཐུང་གི་བུ། གདོང་བཙན་རེད། ཨོ་ལགས་སོ་རེད། དེ་ནས་འོ་ན། ད་ང་ཚོ་སེང་སྟག་ཨ་དོམ་རེད། སེང་སྟག་ཨ་དོམ། སེང་སྟག་ཨ་དོམ། ད་ཁོ་རང་གི་ཁོ་ཚོ་གསུམ་པོ་གི་ད་གྲོས་ཁ་བསྡུར་བ་ད་དེ་མཚོན་ཚབ་གི་རང་བཞིན་ཅན་ཡོད་རེད། དེ་ག་རེ་ཟེར་ན་ད་གྲོས་བསྡུར་པའི་སྐབས་ལ། ད་གདོང་བཙན་གི་ཟེར་ན། ལགས་སོ། ད་ང་ཚོ་རྟ་རྒྱུག་པའི་ད་ལས་ཀ་དེ་ག་རེ་འགོ་རྩོམ་དགོས་རེད་ཟེར་ན་ད། རྒྱུག་སྟངས་ཨ་སྔོན་དགུང་ལ། ཨོ་ཨ་སྔོན་ལ་ཡ། ཡ། རྒྱུག་མགོ། རྒྱུག་མགོ་ཨ་སྔོན་གནམ་ལ་གཏད། ཡ། རྒྱུག་སྟངས་དོག་མོ་ས་ལ་བཞག་ལྟད་མོ། ལྟད་མོ་ང་ཚོ་བར་སྣང་ཁམས་ནས་ལྟ། བར་སྣང་ཁམས་ནས་ལྟ། ཡ། དེ་ནས་སེང་སྟག་ཨ་དོམ་གི་འོ་དེ་ད་ཡིན་གྱི་མ་རེད། ཡིན་གྱི་མ་རེད། ད་ཁྱོད་དེ་ཡིན་གྱི་མ་རེད། ངས་ལྟ་ན། རྒྱུག་མགོ་རྒྱ་གར་ཡུལ་ལ་བྱེད། རྒྱུག་སྟངས་རྒྱ་ནག་ཡུལ་ནས་བྱེད། ཨ་ནི་ལྟད་མོ་ང་ཚོ་གངས་ཅན་བོད་ནས་ལྟ། གངས་ཅན་བོད་ནས་ལྟ། དེ་དཀའ་དེ་རེད། ཐོ་རེ་ག་དེ་ལ་དཀའ་བ་དཀའ་མོ་ར། ཨོ་རེད། ད་དེ་ས་ལེ་བར་སྟོང་ཕྲག་ཆ་ཚོད་ཡོད་ར། རེད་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 རེད། ཨ་ནི་དེ་ནས་རྒྱ་ཚ་ཞལ་དཀར་གི་སོ་སོང་བ། ཡ། ད་རྒྱུག་མགོ་ཀི་ར་ཟ་བྱེད། ཨོ་རེད། རྒྱུག་སྟངས་ཨ་བུ་ཏི་བྱེད། ཨ་བུ་ཏི། ལྟད་མོ། ལྷ་དེའི་མགོ་ནས་ལྟད་མོ་ལྟ། ཀླུ་དེའི་མགོ་ནས་བསང་ཟིག་ཕུལ། ཨང་རེད། དེ་ནས་ད་མི་རེ་གི་གཏམ་རེ་བཤད་བཟོ་འོང་དུས་མཐའ་མ་ཐག་སུས་བཅད་དགོས་ན་གི། ཨོ་ད་མི་རེ་གི་གཏམ་རེ་བཤད། མི་རེ་གི་ཁོ་རང་གི་བསམ་འཆར་རེ་རེ་བཤད་དེ་ཚར་ན། ད་ཐག་བཅད་མི་གཅིག་དགོས་ཉིན་ར། རེད་རེད་རེད། ད་ཐག་བཅད་མི་ད་སུ་རེད། སྤྱི་དཔོན་རོང་སྤྱི་དཔོན་ རོང་ཚ་ཁྲ་རྒན། སྤྱི་དཔོན་རོང་ཚ་ཁྲ་རྒན་རེད། ད་མི་ལོ་190་ཐུབ་པའི་མི་རྒན་རེད་པ། མི་རབས་གསུམ་གྱི་མི་རྒན། ལྷ་རབས་གསུམ་གྱི་ལྷ་རྒན། སྲིད་པ་ཆགས་པའི་གངས་རྒན། ཡ། ད་དེ་ཟ་ན་ཁོང་དུ་ཐག་ཆོད་ནས་གི་མི་རེད། ཨོ་ད་ཁོས་དེ་ན་འབུམ་པའི་རྒྱ་ཚ་ཞལ་དཀར་གི་གསུང་ཡ་དེ་ད་བདེན་པ་རེད། རྟ་མགོ་ཀ་ར་ཟ་ནས་བྱས། རྟ་རྟིང་ཨ་བུ་དུས་ལ་བྱས། ལྷ་སྲུང་མགོ་ནས་ལྟད་མོ་ལྟ། ཀླུ་དེའི་མགོ་ནས་བསང་ཞིག་བཏང་། བསང་ཞིག་བཏང་། ཡ། དེ་འདྲ་བྱས་ན་ད་དཔེ་ཡག་པོ་འདུག་ད་གང་ཆ་མཚོན་ན་ད་ཧ་ཅང་གི་གནས་ལུགས་དང་མཐུན་པ་ཅིག་རེད་ཟེར། རེད། དེ་ཁོ་རང་གི་ཐག་བཅད། ཐག་བཅད་པའི་རྗེས་ལ་ད་ཡང་བོད་ལ་ཡང་དེ་ཁྲིམས་དཔོན་གཉིས་ཡོད་རེད། ཡ། དཔོན་པོ་བཟོ་ཁྲིམས་གི་དཔོན་པོ་གཉིས་ཡོད་རེད། ད་དེ་ང་ཚོ་བོད་གི་ཡང་གཟུ་བ་ཡང་ཟེར་གི་འདུག་ཡ་ལགས་སོ་གི། ཡང་དཔོན་པོ་ཡང་ཟེར་གི་འདུག་ལགས་སོ་གི། ད་གཟུ་བ་བུ་ཆེན་དར་འཕེན་ཟེར་མཁན་ཅིག་དང་། དཔང་པོ་དཔའ་བོ་དར་ལི། ཨོ་ལགས་སོ། དེ་གཉིས་རེད། ཁོ་གཉིས་ད་བོད་གི་ད་གཟུ་བ་གཉིས། གཟུ་བ་རྣམ་གཉིས། ཨ་ནི་དེ་ནས་གཟུ་བ་བུ་ཆེན་དར་འཕེན་གི་ཟེར་ན། ཨོ་ད་དེ་ན་གཟུ་བ་དབང་ཆེན་དར་ལི། གཟུ་བ་དབང་མ་དར་ལི་གི་གསུང་ཡ་ལ། ད་ངས་དེ་ན་སྤྱི་དཔོན་ཁྲ་རྒན་གི་གསུང་ཡ་དེ་རེད་ཟེར། ད་དེ་ཐག་བཅད་བཏང་ན་འགྲིག་གི་ཟེར། དེ་ནས་རྟ་མགོ་ཀི་ར་ཟ་བྱས། རྟ་རྟིང་ཨ་བུ་དུས་ནས་བྱས། ཨ་ནི་ལྷ་དེའི་མགོ་ནས་ལྟད་མོ་དེ། ཀླུ་དེའི་མགོ་ནས་བསང་ཅིག་ཕུལ། ད་དེ་བྱས་ན་ད་ཧ་ཅང་གི་ད་གནས་ལུགས་དང་ལྡན་པ་ཅིག་རེད། དེ་འདྲ་བྱས་ནས་ད་ཐག་བཅད་པ་རེད། ཨོ་རེད་རེད་རེད། དེ་ནི་སྟབས་ཀྱིས་ད་དེ་བོད་ཀྱི་དེ་འགྲོ་ལུགས་དེ་ཧ་ཅང་གི་ད་ཡང་ཆ་ཚང་བ། ཆ་ཚང་བ། ཨོ་རེད། ཁྲིམས་དང་ལྡན་པ། དེ་རེད་དེ་རེད་དེ་རེད། དེ་རང་འདོད་ཀྱི་ལས་ཀ་ཅིག་མ་རེད། ཏག་ཏག་རེད། ཏག་ཏག་ངོ་མ་བྱས་ན་སྐབས་དེ་དུས་གླིང་གི་ཁོ་རང་གི་ནང་ནས་ལ་ཡང་དམངས་གཙོ་བོ་ཡག་པོ་ཡིན་གི། ཐག་གཅོད་བོ་ཡག་དམངས་གཙོ་གཅིག་སྡུད་ཡག་པོ་ཞིག་བཟོ་ཡ་ཟེར་རེད་གི་ལ། ད་དེ་ཡིན་དུས་དེ་རིང་སང་ཉིན་ལྟ་འོང་དེ་ལ། ད་རྟ་རྒྱུག་ས་གི་མགོ་དང་པོ་དེ་ག་ར་རྫ་དེ་ག་ན་ཡོད་ཀྱི་རེད། རེད། ཨ་ཡོད་དེ་ཟེར་གྱི་དེ་ག་ན་ཡོད་ཀྱི་རེད། དེ་ས་ཆ་དེ་ག་ནས་ག་ཚོད་རྒྱུག་རེད། སྐབས་དེ་དུས་ལ་སྤྱི་ལེ་ག་ཚོད་རྒྱུག་ཡོད་རེད། སྐབས་དེ་དུས་གླིང་སྒྲུང་ནང་གི་བཤད་ས་བཤད་སྟངས་དེ་དང་ད་ལྟའི་གི་དངོས་ཡོད་གནས་ཚུལ་གཉིས་མཐུན་དང་མི་མཐུན་གི་སྐོར་ལ་ཡང་དྲི་བ་མང་པོ་ཞིག་འདུག་རེད་རྒན་ལགས། ཨོ་དེ་སྐོར་ལ་རྒན་ལགས་ཞིག་གསུངས་ན། དེ་རེད་དེ་རེད། ད་ཡང་མི་ཁ་ཤས་ཅིག་གི་ཨ་ཡ། ལགས་སོ། ད་རྟ་རྒྱུག་གི་ད་དེ་ག་ར་ཟ་ཟེར་ཡ་དེ་དེ་འདྲ་ཅིག་ཡོད་དང་མེད། ཨ་བེ་ཏི་ཟེར་ཡ་ཅིག་དེ་འདྲ་ཅིག་ས་ཆ་ཅིག་ཡོད་ན་མེད། དེ་ལོ་རྒྱུས་ཀྱི་ལོ་རྒྱུས་དངོས་ཡིན་མིན་དེ་ལ་དོགས་པ་བྱེད་གི་འདུག་ལགས་སོ། ཡིན་ན་དེ་དོགས་པ་བྱེད་དགོས་ཡ་ཅང་མེད། ནང་ཚན་ཅང་མི་འདུག་ལགས་སོ་གི། དེ་ག་རེ་ཡིན་ཟེར་ན་ང་ས་ཆ་དེ་དངོས་སུ་འགྲོ་མྱོང་། དེ་ལ་རྟོག་ཞིབ་ཞིབ་འཇུག་བྱེད་གི་འགྲོ་མྱོང་། ཀི་ར་ཟ་དང་ཨ་བུ་ཏི་ཟེར་ཡ་དེ་ད་ལྟ་མཚོ་སྔོན་ཞིང་ཆེན་གྱི་མགོ་ལོག་ཁུལ་དང་མཚོ་སྔོན་ཞིང་ཆེན་གྱི་ཡུས་ཧྲུའུ་ཁུལ་ན་འདུག་ད་ལྟ་ཡིན་ན། ད་མགོ་ལོག་ནས་ཡུལ་ཤུལ་མི་ཟིག་རྒྱུག་ཡོད་ས་ར་གི། ཨོ་ཡ། ད་ཡ། ད་ལྟའི་བཤད་སྟངས་བཤད་པ་ཡིན་ན། མགོ་ལོག་ནས་ད་ཡུལ་ཤུལ་བར་དུ་རྒྱུག་པ་རེད། ཡ། ཨ་བུ་ཏི་ད་མགོ་ལོག་ན་ཡོད་ར། ལགས་སོ། ཀི་ར། ད་ལྟ་གི་མགོ་ལོག་ཁུལ་གི་ད་རྨ་སྟོད་རྫོང་ན་ཡོད། ད་ལྟ་གི་མཚོ་སྐྱ་རེངས་སྔོ་རེངས་གི་ཁ་ན་ཡོད་རེད། ཡ། ཨ་བུ་ཏི་ད་ཀི་ར་ཟ་ད་ག་བ་ཡོད་རེད་ཟེར་ན། ད་ལྟ་གི་ཡུས་ཧྲུའུ་ཁུལ་གི་ཆུ་དམར་ལེབ་རྫོང་གི་རྨ་སྟོད་ཤང་ན་ཡོད་རེད། དེ་ན་སྨོན་ལམ་ལ་ཀ་ཟེར་མཁན་ཅིག་ཡོད་རེད། སྨོན་ལམ་ལ་ཀ་ན་ད་ལྟ་གི་གེ་སར་གི་བཞུགས་ཁྲི་ཡོད་རེད། ཡ། ས་ཆ་དེའི་བར་དུ་དེ་གཉིས་བར་ལ་ད་ཕལ་ཆེར་སྤྱི་ལེ་200་དང་ལྷག་ཙམ་ཡོད་རེད། སྤྱི་ལེ་200་ཁ་ལ། དེ་འདྲ་ཅིག་རེད། རྒྱུག་ཐག་དེ་འདྲ་ཅིག་ཡོད་རེད། རྒྱུག་ཐག་རིང་པོ་འདྲ་ཡིན་ས། དེ་འདྲ་རྒྱུག་ཐུབ་རྒྱུ་རེད་བ་གི། རྒྱུག་ཐུབ་རྒྱུ་རེད། ད་དེ་ག་རེ་ཟེར། དེ་བར་ལ་ད་སྒྲུང་གི་ནང་ན་བཤད་ཡ་དེ་ད་ས་ཚིགས་བཞི་ཙམ་ཡོད་ཟེར་གི་འདུག་ཡ། ས་ཚིགས་བཞི་ཙམ། ད་ལྟ་གི་རྒྱུག་སྟངས་གི་ལ་ཁ་ནས་བཤད་ཀྱིན་ད་ཧ་ཅང་ཐག་རིང་པོ་ར། ཡིན་ན་ཡང་ང་སྔ་མ་དེ་ལོ་ཁ་ཤས་ཀྱི་སྔོན་ལ་ཕྱི་སོག་ལ་འགྲོ་མྱོང་། ཕྱི་སོག་གི་རྒྱལ་ཁབ། ཕྱི་སོག་སོག་པོ་ལ། ཕྱི་སོག་སོག་པོ་ལ་ལགས་སོ་ཅིག་འགྲོ་མྱོང་། ཡང་གི། ཕྱི་སོག་ལ་འགྲོ་མྱོང་དེ་ཨ་ནི་ཁོ་དེ་སོག་པོ་གི་དེ་ད་ཁོ་ཚོ་རྟ་རྒྱུག་ན་ཏ་མོ་གི་རྟ་རྒྱུག་ཡོད་འདུག་བ། དེ་ཚོགས་གི་འདུག་དེ་རྒྱུག་དེ་གི་སྒང་ལ་ཁོ་ཚོ་རྟ་རྒྱུག་སྲོལ་དེ་དེ་ག་རེ་ཟེར། ཞིང་ཆེན་གཅིག་ནས་ཞིང་ཆེན་གཞན་གཅིག་ལ་རྒྱུག་གི་འདུག་དེ་རིང་གི་ཉི་མ་ཞོགས་ཀ་རྒྱུག་ཨ་ནི་སང་ཉིན་གི་ཕྱི་དྲོ་གི་དུས་ཚོད་5་6་ཙམ་ལ་ཞིང་ཆེན་གཞན་ཞིག་ན་ཨ་ནི་ད་རྒྱུག་སྟངས་དེ་ད་ཐོན་གི་འདུག་དེ་འདྲ་བྱས། དེ་འདྲ་བྱས་ཚར་ན་ད་ དེ་སྔ་མ་སླེབས་པའི་རྟ་ད་མང་པོ་མི་འདུག་སྔ་མ་ད་རྟ་བརྒྱ་ཕྲག་ཅིག་ཡོད་ན། ཐ་མ་ལ། ད་ཐ་མ་ལ་ད་རྟ་ལྔ་དྲུག་མ་གཏོགས་ད་ལུས་ཡ་མི་འདུག་དེ་ནང་ནས་ངས་ཅིག་མཐོང་པ། རྟ་དེ་ཕལ་ཆེར་ད་རུང་རྟ་ད་དུང་དཔེ་བང་ཆེན་ཡག་ཐག་ཆོད་ཅིག་རེད། ཁོ་རང་སླེབས་ཚར་བའི་སྒང་ལ་ཐང་ལ་འགྱེལ་ནས་ཤི་སོང་། ཤི་ཚར་སོང་། དེ་འདྲ་གི་ད་རྒྱུག་ཐག་དཔེ་རིང་པོ་རེད། ད་དེ་ལ་ལྟ་བ་ཡིན་ན་སྐབས་དེར་སོང་ཉིན་ཞིབ་འཆད་དང་ཞིབ་འཆད་བརྒྱུད་པ་ཡིན་ན། ད་རང་སྐྱོང་ཁུལ་གཅིག་ནས་རང་སྐྱོང་ཁུལ་གཅིག་བརྒྱུད་པ་དེ་ཧ་ལས་ཀྱི་མི་འདུག་རེད། དེ་རང་སྐྱོང་ཁུལ་གཉིས་ནས་རང་སྐྱོང་ཁུལ་གཅིག་དེ་ཧ་ལས་ཀྱི་མི་འདུག་ཡ། དེ་ཡིན་ས་རེད་བསམ་གི། སྤྱི་ལེ་200ལྷག་ཙམ་དེ་ཕལ་ཆེར་ད་དེ་ཡིན་གྱི་རེད། ད་ལོ་རྒྱུས་ཀྱི་ཐོག་ན་ངེས་ཡོད་དེ་འདྲ་ཡོད་ཀྱི་རེད། ལགས་སོ་ལགས་སོ་ལགས་སོ་རྒན་ལགས། ད་ངེད་གཉིས་ཀྱི་མཚམས་འདི་ནས་ད་སྤྱིར་བཏང་གི་དྲི་ཐག་བཅད་ཚར་རྒྱུ་ཞིག་ཨེ་རེད་རྒན་ལགས། རེད་རེད། ད་ང་ཚོ་གླིང་གི་རྟ་རྒྱུག་ཅི་འདྲ་ཞིག་འདི་གསེར་རྟ་གེ་སར་ཟློས་གར་ཚོགས་པའི་གི་འཁྲབ་སྟོན་བྱས་པའི་གི་ལྟད་མོ་འདི་ལ་མཉམ་དུ་ཅིག་ལྟ། དེར་སྐྱེས་བྱུང་བའི་སྐྱེས་བུ་ཚོ། གསེར་བུ་ཉི་འབུམ་དར་ཡག་དང་། དུང་ཆོས་ནོར་བུ་ཡི་དམ་པའི་ནི་སོགས་ཡ། ཆོས་བརྒྱུད་མི་རྟ་ཆ་འགྲིག་རེད་ཡ། ཆོས་བརྒྱུད་བཅུ་བདུན་ག་རེ་ལ། མི་རྟ་མ་སང་ཆེན་ནི་འགྱང་འདྲ་རེད་ཡ། དར་རྣམ་ཡི་རུ་རྒྱས་པ་འདྲ་ཡ། དེར་སྐྱེས་བྱུང་བའི་སྐྱེས་བུ་ཚོ། བའི་ཨ་ནི་དཔའ་སང་དང་ཡ། དཔའ་བོ་སང་སྟག་ཨ་དོམ་སོགས་ཡ། འབྲོང་རྒྱུད་དུ་མ་རྟ་ཆ་འགྲིག་རེད་ད། མི་རྟ་མ་ཡུམ་འབྲུ་ཚང་ལང་འདྲ་ཡ། རྟ་རྣམ་སློབ་སྤྲིན་ཚུད་པ་འདྲ་ཡ། དེར་སྐྱེས་བྱུང་བའི་སྐྱེས་བུ་ཚོ། འབུམ་པའི་རྒྱ་ཚ་ཞྭ་དཀར་དང་ཡ། མི་བྱང་རིན་ཆེན་དར་ལུ་སོགས་ཡ། ཆུང་རྒྱུད་དུ་མ་རྟ་ཆ་འགྲིག་རེད་ད། མི་རྟ་མ་ཁྱུང་ཆེན་དང་བ་འདྲ་ཡ། རྟ་རྣམ་ཁྱུང་གཤོག་རྐྱང་པ་འདྲ་ཡ། དེར་སྐྱེས་བྱུང་བའི་སྐྱེས་བུ་དེ། ཁྱོད་ཤོད་བུ་ཡི་གུ་རུ་དང་ཡ། འགག་མོ་བུ་ཚ་ཅོ་རུ་རེད་ཡ། དེ་ལ་འགབ་དྲང་པོ་རྣམ་གཉིས་རེད། རྟ་མགྱོགས་དུ་ཟེར་ནས་བྱ་རྒྱུ་མེད་ཡ། མགྱོགས་ཐག་ཆོད་ཟེར་ཁྲོ་ན་འདི་ཤེས་ཡ། ལུ་གུ་ན་ན་བའི་རྒྱན་དུ་ཞོག་མ་ཁོང་ལུ་ལམ་འདྲེས་པ་མེད་ཡ། དེས་ན་རང་རེ་གཉིས་ཤུགས་དང་གྲོ་མོ་བྲལ་དུ་དགོས་ཚུལ་ངོ་མ་ཡིན་ཨེ་གོ། ལ་ཨ་ལ་ཨ་ལ་ཨ་ལ་རེད་དུ་ཡ། ཐ་ལ་ངག་གི་འགུག་ལུགས་རེད་དུ་ཡ། སྐྱབས་རྒྱལ་བ་རྒྱ་མཚོའི་ཞབས་ལ་འདུད་དུ་ཡ། ང་འདྲི་ང་ངོ་མ་ཤེས་ན་ཡ། ང་ཡ་ཐག་གླང་གི་ལྷ་སྐུར་ཡིན་ཡ། བར་མ་གླང་གི་ཕྱུག་སྐུར་ཡིན་ཡ། ང་མ་ཐག་གླང་གི་གཡང་སྐུར་ཡིན་ཡ། ང་སྐུར་མི་ངན་སྐུར་བཟང་ཡ། ཕོ་སྒུར་སྒུར་ཐམས་ཅད་དཔའ་རྩལ་རྒོད་ཡ། མོ་སྒུར་སྒུར་ཐམས་ཅད་ཁོག་ཤེས་བཟང་ཡ། མཚོན་སྒུར་སྒུར་བ་དེ་ཆོད་ཁུང་ཆེ་ཡ། མཛོ་མོ་དགུ་ཡི་བདག་པོ་ཡིན་ཡ། ཞིང་ཆུ་མ་དགུ་ཡི་བདག་པོ་ཡིན་ཡ། ཕ་ཕྱུག་པོའི་ཚོ་ལ་མི་ཕྱུག་དེ་ཡ། སྤྲང་ཅོ་རིའི་ཚོ་ལ་ཕྱུག་པོ་ཡིན་ཡ། ཕྱུག་སྤྲང་མ་དང་ཐར་བ་གཉིས་ཡ། ད་དྲ་རྒྱུ་མི་བྱེད་ཁ་ཁར་འགྲོ་ཡ། བུ་མོ་དགུ་ཡི་བདག་པོ་ཡིན་ཡ། ཡང་བུ་སྤུན་དགུ་ཡི་བདག་པོ་ཡིན་ཡ། བྱ་མི་མང་ཞིང་དགྲ་ཡ་མེད་ཡ། བཙན་ཡ་མེད་ཟེར་ན་མི་ཤེས་ཏེ་ཡ། ཁྱོད་ཅོ་རིའི་ཚོ་ལ་བཙན་པོ་ཡིན་ཡ། ཡང་བཙན་ཕྱིར་ཞིག་དང་སེན་མོ་གཉིས་ཡ། དྲ་རྒྱུ་མི་བྱེད་ཁ་ཁར་འགྲོ་ཡ། ད་ཕྱིན་ཆད་གླང་དང་སེར་བུ་གཉིས་ཡ། ནང་ལྟོགས་མི་དགེ་ཅོ་རི་གཉིས་ཡ། བུ་ཅོ་རི་རྒྱན་ལ་བྲལ་འདུག་གི་ཡ། གླང་དཔའ་ཚུར་བྲལ་འདུག་གི་རུ་ང་ཡ། ད་འདུག་ན་མི་ཁོམ་རྒྱན་ལ་འགྲོ་ཡ། ཁྱོད་ཅོ་རི་ཡིད་ལ་དེ་ལྟར་བཞག་ཡ། ཡ་གུ་རུ། ངས་ཀྱང་བསམ་པ་འབྲུག་མོ་དང་གསེར་ཁྲི་མ་གཏོགས་ཆུ་གསུམ་དེ། བསམ་མི་ཅོ་རི་སྡུག་ཆེ། བསམ་གྱི་འབྲུག་མོ་ཡག་ཆེ། གཙོ་ཡ་དཔའ་ཐར་སྒོ་ཆེ་ཡབ་ཀྱི་ཆུ་གསུམ་འདི་གསུམ་མི་འདུག་སྟེ། ད་ནང་འབྲུག་མོའི་ཅོ་རི་བྲལ་དེ་རྒྱན་སྲིད་ཐོག་སྒོ་དགུ་ཟེར་ལེ་འདྲ་ཞིག་གོ་བྱུང་བས་ངས་ཁྱེད་ལ་སྨྲས་པ་ཡིན་མོད། ད་ཁྱོད་ལ་མ་མཁོ་ན་ངས་མ་བྱིན་པ་མིན་ཏེ་ཁྱོད་མ་འདོད་པ་རེད་པས་རྗེས་སུ་སེམས་མ་ཕམ། སྐྱ་ལོའི་རྒྱུ་བདག་འབྲུག་མོའི་སྐྲ་བདག་གླང་དཀར་གྱི་ཡབ་བདག་རྣམས་ནི་རྟ་རྒྱུག་རུང་མ་རྒྱུག་རུང་ང་ཅོ་རི་མ་གཏོགས་བདག་པོ་མེད་ཨེ་གོ། འོན་ཀྱང་། ད་ནི་ཅོ་རི་གཉིས་ཀྱི་རྟེན་འབྲེལ་ཅུང་ཟད་འཆུག་སོང་བས་ཁྱོད་རང་ཟེར་བ་བཞིན་ཁ་ཁར་འགྲོ་བ་ལས། རྟ་རྐྱང་ཡི་རྗེས་ལ་མ་ཡོང་མ་གཏོགས་རྐྱང་བ་འདི་ལྷ་རྟ་ཡིན་པས་བཀའ་ཆད་དང་གདོང་ཐུག་ཡོང་ཡག་གཟབ་དགོས་གལ་ཆེ། བཀའ་ཤོག་རྒྱུ་རུ། ཨ་ལ་ལ་ལ་མོ་ལོ་ཨ་ལ་རེད་ཡ། ཐ་ལ་ནི་ལ་མོ་ལོ་ཐ་ལ་རེད་ཡ། དེ་ནས་ནི་གུ་རུ་ལོ་ཚུར་ཉོན་དང་ཡ། ཕྱི་རྒྱུད་ལས་འཁྱོག་ན་ལོ་ནག་གཞི་ཡིན་ཡ། ནང་སེམས་ཉིད་འཁྱོག་ན་ལོ་འཁྲུལ་བ་ཡིན་ཡ། བར་མ་བཞི་འཁྱོག་ན་ལོ་རྫུན་པ་ཡིན་ཡ། མི་བརྒྱ་ནི་ཡར་ལ་ལོ་ལངས་པ་ན་ཡ། སྒུར་པོ་ནི་མར་ལ་ལོ་ཉལ་བ་འདྲ་ཡ། གཅིག་དང་ནི་མི་མཐུན་ལོ་གུ་རུ་ཁྱོད་ཡ། ཕུ་ནས་ནི་རྟ་རྒྱུག་ལོ་གྱེན་ལ་བྱེད་ཡ། གུ་རུ་ནི་རྟ་རྒྱུག་ལོ་ཐུར་ལ་འགྲོ་ཡ། ལྷ་རྟ་ནི་རྐྱང་བུ་ལོ་ཁ་སྐོར་འདི་ཡ། དེ་རིང་ནི་སྔར་དང་ལོ་འདྲ་ཞིང་མེད་ཡ། ཐེངས་རེ་ནི་འཕུར་ཆེ་ལོ་བྱེད་ཞིང་ཡོད་ཡ། སྔོན་མ་ནི་དེ་ལ་ལོ་སུན་འདྲི་དུ་གཅིག་ཡ། རྗེས་མ་ནི་དེ་ལ་ལོ་འཕྲ་ཁ་རེ་ཡ། འོང་ཡིན་ནི་གུ་རུ་ལོ་གཞན་ལ་སོང་ཡ། ང་འདུག་ན་མི་ཁོམ་ལོ་ཁྲི་ལ་འགྲོ་ཡ། ཁྱོད་གུ་རུའི་ཡུལ་ལ་ལོ་དེ་འདྲ་འཇོག་ཡ། ཡ། ནག་པོ་བདུད་ཀྱི་ཁ་གནོན། འགྲོ་དྲུག་འདྲེན་པའི་སངས་རྒྱས། དུས་གསུམ་རྒྱལ་བའི་ཐུགས་སྤྲུལ། མ་འགག་མོའི་ལྷ་སྤྲུལ་ཅོ་རི་དེ་གསེར་ཁྲི་ཁམས་གསུམ་ཟིལ་གནོན་གྱི་སྟེང་དུ་གདན་འཇགས་པར་ཞུ། འགྲན་ཟླ་བྲལ་ཡ། དུས་གསུམ་རྒྱལ་བའི་ཐུགས་ཀྱི་སྤྲུལ། ནག་པོ་བདུད་ཀྱི་ཁ་གནོན་པ། ཁྲ་མོ་གླིང་གི་ཞི་རྒྱས་མཆོག་སྐྱེས་མཆོག་སེང་ཆེན་ང་ཡིན་ནོ། ནག་པོ་བདུད་ཀྱི་ཁ་གནོན། སེར་པོ་ཧོར་གྱི་གཉའ་ཤིང་། འཛམ་བུ་གླིང་གི་མངའ་བདག་མ་འགག་མོའི་ལྷ་སྤྲུལ་ཅོ་རི་མཆོག་གི་སྐུ་ཚེ་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། གཡེར་བ་རྡོ་རྗེ་སྟེ་གསུང་གི་དཔེ་ནས་རིམ་པ་རྡོ་རྗེ་དེ་དག་རྒྱུ་དེ་ཁྲོམ་ལ་སྐྱོང་དང་ཁྱེད་རང་ལས་བྱ་བ་ལ་དུ་འགྲོ་བ་ལ་ཁྱོད་ཉིད་བདེ་ཆགས། ཉི་མ་ལྷན་རྒྱས་མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ད་ཨ་ཁུ་ཁྲོན་ཐུའུ་གི་རྐང་མགོ་ཅི་འདྲ་ཞིག་བཟོ་ན་མ་བཟོ་གཉིས་ཀ་ད་ནི་རྒྱུ་ཚ་དེ་རེད་གི་ལ། རེད། ད་ཕལ་ཆེར་རྒྱལ་ཁ་དེ་ང་ཚོ་ཀྲུང་ཁྲུའུ་ཅོ་རི་ལ་ཕལ་ཆེར་ཐོབ་ལེ་ཡིན་ས་རེད། དེ་ཡིན་དུས་ད་ཅོ་རི་གི་ངེད་ཀྱི་རྟ་རྒྱུག་ལ་རྒྱལ་ཁ་ཐོབ་སོང་ན་ད་ཁོ་རང་ལ་ཐོབ་བྱ་འདྲ་ག་རེ་ཡིན་ནོ་གི། ཨོ་ད་ལྟ་ཆི་ཐོབ་བྱ་ད་ཁོང་ཚོ་འདི་མོ་ཁ་ཤས་ཡོད་ནི་རེད། ལགས་སོ་གི། དང་པོ་དེ་ སེང་ལྕམ་འབྲུག་མོའི་སྐྲ་བདག་ཨོ་རེད། ད་སེང་ལྕམ་འབྲུག་པའི་གི་བདག་པོ་རེད་བ་གི། ཨོ་དེ་རེད། ལགས་སོ་གི། དེ་ནས་ཡོང་ན་སྐྱ་ལོ་ཚང་གི་ད་ནོར་བདག་ཨོ་རེད། སྐྱ་ལོ་དེ་ཕྱུག་པོ་ཡིན་ད་དེ་ཚོ། སྐྱ་ལོ་དཔེ་ཕྱུག་པོ་ར། ཨོ་རྒྱུ་ཆེན་པོ་རེད་སོང་ས་ར་གི། གཙུག་ན་རིན་ཆེན་གི་ད་སྤྲུལ་བ་ཡིན་ཟེར་གོ། ལོ་རྒྱ་གཙུག་ན་རིན་ཆེན་གི་ཚ་བོ་རེད་གི། ད་དེ་ཚ་བོ་རེད་བ་ད། ཨོ་རེད་རེད་རེད། སྐྱ་ལོ་ཚང་གི་ནོར་བདག་དེ་ནས་སྐྱ་ལོ་ཚང་གི་ནོར་བདག་དེ་ནང་ལ་གཏེར་ཟོག་ནོར་བུ་ཆ་ལྡན་ཟེར་ནི་ཅིག་ཡོད་རེད། དེ་ནས་གཡུ་སྦྲ་མཐོང་ཕྱོགས་གོང་གི་ཟེར་ནི་ཅིག་ཡོད་ནི་རེད། སྦྲ་ཆེ་པོ་ཅིག་ཨོ་དེ་ནས་ཡང་ཀླུ་ཡུལ་ནས་ཡར་གདན་དྲངས་པའི་ཀླུ་འབུམ་པོ་ཏི་12་ཟེར་ནི་ཅིག་ཡོད་ནི་རེད། ད་དེ་མ་གཏོགས་ད་དུང་སེང་འབྲུག་སྟག་རྩེ་ཡང་ཁོང་ལ་ཐོབ་པ་རེད། དེ་མ་གཏོགས་གླིང་གི་གླིང་ཁྲི་སྐོར་12་ཡང་ཁོང་ལ་དབང་སུ་ཐོབ་པ་རེད། དེ་འདྲ་བྱས་ན་ད་ཁོ་གླིང་ག་གི་བདག་པོ་རེད། གླིང་གི་གླིང་དཀར་པོ་གི་བདག་པོ་གྱུར་པ་རེད། དེ་འདྲ་བྱས་ན་ཁོ་ཐོབ་ཚུལ་ཐོབ་ས་གཙོ་བོ་དེ་ཚོ་རེད། ལགས་སོ་ལགས་སོ། ད་རྟ་རྒྱུག་ལ་དཀའ་ངལ་མང་པོ་འཕྲད་ན་ཐོབ་རྒྱུ་མང་པོ་ཡོད་འདུག་རེད། ལགས་སོ་ལགས་སོ། ད་སྤྱིར་བཏང་དེ་རིང་སང་ཉིན་སྐབས་དེ་ལ་རྟ་རྒྱུག་པ་རེད་དེ། ང་ཚོ་བོད་པ་དེ་རྟ་དང་དེ་ནས་ང་ཚོ་བོད་གི་རིག་གནས་གི་ནང་ནས་ལ་ཡང་རྟ་གི་རིག་གནས་དེ་ལ་ཡང་ད་མང་པོ་ཞིག་འདུག་རེད་གི་ལ། ཨོ་ཡོད་རེད་ཡོད་རེད། ལགས་སོ་གི། ད་བོད་གི་ད་རྟ་གི་རིག་གནས་དེ་ཕུན་སུམ་ཚོགས་པ་རེད། ལགས་སོ་གི། ད་དང་མ་ནས་ད་རྟ་གི་རིག་གནས་ཟེར་ན་ད་དངོས་གནས་ད་དྲང་གནས་རྟ་གི་རིག་གནས་དེ་ཕུན་སུམ་ཚོགས་པོ་ཡོད་རེད། ད་སྤྱིར་བཤད་ན་ར། ལགས་སོ་གི། ང་ཚོ་བོད་གི་ཟེར་ན་རྟ་ཟེར་ཡ་དེ་ཅང་ཤེས་གི་རྟ་ཟེར་གི་འདུག་བ། ཅང་ཤེས་གི་རྟ་ཟེར་ན་ད་མི་རྟ་གཉིས་ཀ་ཟེར་དེ་དང་མ་ནས་དེ་འདྲ་གི་བཤད་ཚུལ་འདུག་བ། རྟ་དེ་མི་ལ་འབྲེལ་བ་ཡོད་རེད། མི་དེ་རྟ་གི་བདག་པོ་རེད། དེ་འདྲ་བྱས་ན་མི་རྟ་གཉིས་ཀ་དེ་དང་མ་ནས་ང་ཚོ་སྟག་ཤ་ར་ཟེར་ན་ཡིན་གཅིག་མིན་གཉིས་རྟ་དགོས་རེད། ལགས་སོ་གི། དེ་འདྲ་བྱས་ར། ཨ་ནི་དེ་བཞིན་དུ་ཆ་བཞག་ན་ང་ཚོ་དམངས་ཁྲོད་ནས་རྨི་ལམ་མེད་དུས། རྟ་ལ་ཞོན་པའི་རྨི་ལམ་རྨིས་ན་ཡག་པོ་ཡོད་ཟེར་གི་འདུག་རྨི་ལམ་ཞིག་རྨིས་ན་ཡང་། ཨོ། རྟ་ཞོན་རྒྱུ་རྨི་ལམ་རྨིས་ན། ཨོ་ཡ། དེ་ཡག་པོ་ཡོད་རེད། ཁ་ལས་རླུང་རྟ་ཡར་ལ་དར་རྒྱུ་གི་རྟགས་རེད་ཟེར་གི་འདུག་ར། དེ་བཞིན་དུ་ཡང་ང་ཚོ་ཡང་རླུང་རྟ་སྤར་ཡ་དེ་ལ་རེད་བ། ཁ་ལས་རླུང་རྟ་ཡར་ལ་སྤྱོད་ཟེར་ནས། དེ་ནང་ལ་རླུང་རྟ་ཡོད་ད། རྟ་མཆོག་ཅིག་དེ་ད་རྟ་མཆོག་ཡོད་ར། རྟ་མཆོག་རིན་པོ་ཆེ། རྒྱལ་སྲིད་སྣ་བདུན་གི་ནང་གི་རྟ་མཆོག་རིན་པོ་ཆེ། གླང་བོ་རིན་པོ་ཆེ་ཟེར་དེ་རྟ་དེ་གལ་ཆེན་པོ་ཡོད་རེད་བ། དེ་ནི་སྟབས་ཀྱིས་ད་རྟ་གི་རིག་གནས་འདི་བོད་ལ་ཆ་མཚོན་ན་ཧ་ཅང་གི་གལ་ཆེན་པོ་རེད། རྟ་ནོར་ལུག་གསུམ་ཟེར་ན་ང་ཚོ་ད་བོད་ལ་ཡོད་པའི་ད་ དང་པོ་བཞག་འདུག་ཨ། ད་དང་པོ་ནི་རྟ་རེད་བ། ནོར་རྟ་ལུག་གསུམ་ཟེར་གི་མ་རེད་བ། རེད་རེད་རེད་རེད། རེད་བ། ལུག་རྟ་ནོར་གསུམ་ཡང་ཟེར་གི་མ་རེད་བ། ཡིན་གཅིག་མིན་གཉིས་རྟ་ནོར་ལུག་གསུམ་ཟེར་གི་རེད་བ། ལགས་སོ་ལགས་སོ་ལགས་སོ། ང་ཚོ་ལུག་བསད་ཆོག་གི་རེད་བ། གཡག་བསད་ཆོག་གི་རེད་བ། ཁ་ལག་ཟ་ཆོག་གི་རེད་བ། ཡིན་ན་རྟ་བསད་ཆོག་གི་མ་རེད་བ། ད་ཧ་ཅང་གི་ནོར་བ་ལྟ་བུ་རེད། ད་ང་ཚོ་མི་དང་འདྲ་འདྲ་པོ་ཡོད་རེད། དེ་ནོ་ད་རྟ་གི་རིག་གནས་འདི་བོད་ལ་ཧ་ཅང་གི་ཕུན་སུམ་ཚོགས་པ་ཡོད་རེད། དེ་བཞིན་དུ་གེ་སར་གི་སྒྲུང་ལ་ཆ་མཚོན་ན་ཡང་རྟ་གི་རིག་གནས་ཧ་ཅང་གི་ད་ང་ཚོ་གེ་སར་གི་རིག་གནས་ནང་ལ་རྟ་བཤད་ཟེར་ཉན་གི་ད་ཡ་མཚན་པ་གི་དེ་འདྲ་འདུག་ཨ་ནི་ང་ཚོ་ཕུ་ནུ་30་ཐམ་པ། དཔའ་རྟུལ་ཕུ་ནུ་30་ཐམ་པ་ལ་རྟ་རེ་རེ་ཡོད་རེད། ལགས་སོ། དཔེ་བཞག་ན་ཨ་ནི་ཁྲོ་ཐུང་ལ་ཁྲོ་ཐུང་གི་འཕར་བ་རྔ་ནག་ཟེར་ཉན། རྔ་མ་ནག་པོ་ཅིག་ཡོད་ས་རེད། རྔ་མ་ནག་པོ་ཅིག་ཡོད་རེད། ཨ་ནི་ཁོ་རང་གི་བུ་གདོང་བཙན་ལ་ཚི་གཡུ་བྱ་རྟིང་སྔོན་ཟེར་ཉན་ཅིག་ཡོད་རེད། སྔོན་པོ་འདྲ་ཅིག་ཡོད་ས་རེད། རེད། དེ་ནས་འོ་ན་རྒྱ་ཚ་ཞལ་དཀར་ལ་དེ་རྒྱ་བྱ་སོ་དཀར་ཟེར་ཉན་ཅིག་ཡོད་རེད། རྒྱ་བྱ་སོ་དཀར། རེད། གེ་སར་རྒྱལ་པོ་ལ་ནི། གེ་སར་རྒྱལ་པོ་ལ་དེ་ང་ཚོ་རྟ་རྐྱང་རྒོད་ཡེར་བ་རེད་བ། ཨོ་རེད། རྐྱང་རྒོད་ཡེར་བ། འདན་མ་གི། འདན་མ་གི་དེ། དངོས་གྲུབ་ལྡན་པ། དངོས་གྲུབ་ལྡན་པ་རེད་བ། ཨོ་རེད། དེ་ནས་སེང་སྟག་ཨ་དོམ་གི་དེ་གངས་རི་གདོང་བཞི་རེད་བ། ཨོ། དེ་འདྲ་གི་རྟ་ཐམས་ཅད་ཀོ་ད་མིང་བཏགས་ཡ་དང་ཡ་མཚན་པོ་རེད། ད་རང་བྱུང་ཁམས་གི་ད་བྱ་དང་ཁྱུང་དང་རི་དྭགས་གཅན་གཟན་གི་མིང་དུ་བཏགས་པ་མགྱོགས་པོ་ཡིན་པ། བག་ཚ་བ། དེ་འདྲ་གི་མིང་ཡག་པོ་བཏགས་ཡོད་རེད། དེ་ཡིན་ནོ་སྟབས་ཀྱིས་ད་རྟ་གི་རིག་གནས་དེ་བོད་གངས་ཅན་གི་ལྗོངས་ན་ཡིན་ན་འདྲ། ནང་སྒོས་སུ་ང་ཚོ་གེ་སར་གི་སྒྲུང་གི་རིག་གནས་གི་ནང་ན་ཡང་ རྟ་དེ་ཧ་ཅང་གལ་ཆེན་པོ་རེད། གལ་ཆེན་པོ་རེད། རེད་རེད་རེད་རེད། དཔའ་བོ་དམག་ལ་འགྲོ་ན་ཡང་རྟ་དགོས་ཀྱི་རེད་རེད། ད་ང་ཚོ་གི་འབྲུག་མོ་གེ་སར་མནའ་མ་འོང་ན་འོ་རྟ་ཐོག་ལ་ཡོང་གི་འདུག་རྟ་དཀར་པོ་ཅིག་ཁྱེར་ནས་འོང་གི་རེད་རེད། ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོ་ཀླུ་རྒྱལ་གེ་སར་རྒྱལ་པོ་གི་ད་ཁོ་རང་གི་རྟ་རྐྱང་རྒོད་འཕེལ་བ་ལ་བརྟེན་ནས་གླིང་གེ་སེང་ཁྲི་གི་བདག་པོ་བྱས་སོང་རེད། འོ་དེ་རེད། ད་སྐབས་དེ་གླིང་ག་གི་ཕུ་ནུ་རྣམས་ཀྱིས་དགའ་སྟོན་རྟེན་འབྲེལ་ཡག་པོ་ཅིག་བྱེད་ཀྱི་རེད་རེད་གི། དེ་ན་མཚམས་འདི་རིང་ང་གཉིས་ཀྱིས་དགའ་སྟོན་རྟེན་འབྲེལ་ག་འདྲ་ཅིག་བྱེད་ཀྱི་འདུག་དེ་གི་དུས་སྐབས་ལ་ཅིག་ལྟ་ན་དགེ་ལ། ལགས་སོ། ཡ། ད་དེ་རིང་གི་ཉི་མ་བཟང་བོ། སྐར་མ་བཟང་བོ། བཀྲ་ཤིས་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ་འདི་ལ། ང་ཚོ་ཀླུ་མཁར་གྱི་མཆོད་པ་བཟང་པོ་རེད། ལགས་སོ། གཟིགས་མོ་ལྷན་རྒྱས། མུ་མཐུད་དེ་གངས་རིའི་རྩྭ་ཐང་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཇོ་རི་གི་གསེར་ཁྲི་གི་བདག་པོ་ཅི་ཙ་དེ་མིང་ལ་ཡང་མི་འདྲ་གི་ཡ། སེང་ཆེན་ནོར་བུ་དགྲ་འདུལ་ཟེར་གི་འདུག་ག་ལ། རེད་རེད། དེ་འདི་ད་ཇོ་རི་ཟེར་གྱི་ན་ཐོས་པ་དགའ་ཟེར་གྱི་ན་གེ་སར་ཟེར་གྱི་ཁོ་ཚོ་གི་མིང་དེ་ཚོ་གི་གཏམ་རྒྱུད་ན་ག་འདྲ་ཡོད་ན་གི་ལགས་སོ་གི། ད་ལྟ་ད་གླིང་སེང་ཆེན་རྒྱལ་པོ་གི་ད་མིང་དེ་ཐོགས་སོ་དེ་ད་ཁོ་རང་གི་མི་དེ་ཁོ་རང་མི་ཚེ་གཅིག་གི་མཛད་པ་གི་ཆ་མི་འདྲ་བའི་ཆ་ནས་ཡང་མཚན་ཡང་དེ་འདྲ་ཐོགས་སོ་མི་འདྲ་བ་རེ་རེ་ཡོད་རེད། ཆ་བཞག་ན་ད་ཁོ་རང་གོང་མ་ལྷ་ཡུལ་ན་ཡོད་དུས། གེ་སར་གི་རྒྱལ་པོ་གེ་སར་གི་མིང་ལ་ཐོས་པ་དགའ་ཟེར་གི་རེད། ཨོ་ཐོས་པ་དགའ། ཐོས་པ་དགའ་ཟེར་གི་རེད། ལགས་སོ་གི། དེ་ནས་མི་ཡུལ་ལ་ཕེབས་ནས་བྱིས་པ་ཆུང་ཆུང་ཡིན་དུས་སྐབས་དེ་ལ་ཨ་ནི་ཇོ་རི་བཏགས་ཡོད་རེད། ཇོ་རི། ད་ཇོ་རི་དེ་སུས་བཏགས་པ་རེད་ཟེར་ན་ཁོ་རང་གི་ཕུ་བོ་རྒྱ་ཚ་ཞལ་དཀར་ལགས་ཀྱིས་བཏགས་པ་རེད། རྒྱ་ཚ་ཞལ་དཀར་དེ་ཁོ་རང་མ་འགོག་མོ་གིས་བཙས་ཚར་དུས། ཉི་མ་ཁ་ཤས་ཀྱི་རྗེས་ནས་ཁོ་རང་རྒྱ་ཚ་ཞལ་དཀར་ཁོ་རང་ཁོ་རང་གི་ཕ་སྤུན་དེ་ལ་ལྟ་གི་འགྲོ་དུས། ཨ་ནི་ཇོ་རི་ཆུང་ཆུང་དེ་ལ་ད་ཟླ་བ་གཅིག་དང་ལྷག་ཡོད་མ་རེད་བ། ལགས་སོ་གི། ཁོ་རང་གི་ཕུ་བོ་ཐོན་པའི་རྗེས་ལ་ད་དེར་ཅུར་སེ་བསྡད་དེ་འདྲ། ཅུར་སེ་བསྡད་ཟེར་ད་ཙོག་ཙོག་ན་ད་བསྡད་འདུག་ཙོག་ཙོག་བསྡད་ཟེར་ད་ཕ་དགའ་སྤྲོ་བྱེད་ཡ་རེད་བ། ཁོ་རང་རེད་རེད་རེད། ཕུ་ནུ་གཉིས་ཀ་ཁ་ཐུག་པ་རེད་བ། ལགས་སོ་གི། དེ་འདྲ་བྱས་ན་དགའ་སྤྲོ་ཆེན་པོ་བྱས་ནས་ཨ་ནི་རྒྱ་ཚ་གིས་བཤད་ན་དེ་ཁོ་རང་ཅུར་སེ་འདུག་ད་ཁོ་རང་གི་མིང་ལ་ཇོ་རི་ཐོགས་ཇོ་རི་ཐོགས་ན་ག་འདྲ་འདུག་ཟེར་ན་ད་ཇོ་རི་དེ་འདྲ་བཏགས་པ་རེད། ཆུང་ཆུང་གི་མིང་ལ། ལགས་སོ་གི། དེ་ནས་ཡང་ད་ལྟ་ཡང་ཡིག་ཆ་གི་གཞུང་ཁ་ཤས་ན་ཡང་གེ་སར་རྒྱལ་པོ་མིང་དེ་ཨ་ནི་ད་ཁོ་རང་མི་ཡིན་པའི་སྐབས་དེ་སུ་ར། ད་དེ་ད་འབྲོག་པ་གི་མི་ཆུང་ཆུང་ཡིན་རེད། ད་ཚོ་གི་ཁོ་སྐྱབས་ཟེར་ཉིན་ཡང་དེ་འདྲ་བཏགས་ཡ། ཁོ་རང་མིང་ངོ་མ། མིང་ངོ་མ་དེ་ལ་ཅིག་གི་ཁོ་སྐྱབས་ཟེར་གི། གི་ཁོ་སྐྱབས། ཨོ་གི་ཁོ་སྐྱབས། གི། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཁ་ན་རོ་ཁོ་ད་ཁོད། ཨོ་གི་ཁོད། ས་ཁ་ད་ཁ་ད་སྐྱ་བ་ས་སྐྱབས། གི་ཁོད་སྐྱབས། སྐྱབས་ཟེར་གི། ཨོ་གེ་སར་གི་མིང་ལགས་སོ་གི། དེ་འདྲ་དེ་འདྲ་བཏགས་ཡ་འདུག་ལགས་སོ་གི། ད་གང་ལྟར་ཀྱང་དེ་ཡང་ཁོང་གི་ཡང་མིང་ཅིག་དུས་མཚམས་གཅིག་གི་ངོས་ནས་བཤད་ཀྱི་ན་ཁོ་རང་དེ་འདྲ་གི་མིང་ཅིག་ཡོད་ཡ་ལགས་སོ་ཡོད་ཡ་རེད། དེ་འདྲ་རེད། དེ་ནས་ཡོང་ནས་གེ་སར་བྲིས། གེ་སར་ཟེར་ཡ་དེ་ད་འདོགས་མཁན་གི་མི་དེ་སུ་རེད་ཟེར་ན་ད་ཁོ་རང་གི་ཕ་ཁུ་བོ། ཨ་ཁུ་ཁྲོ་ཐུང་། ཨ་ཁུ་ཁྲོ་ཐུང་རེད། ཡ། ཨ་ཁུ་ཁྲོ་ཐུང་གི་དེ་ཁོ་རང་གི་ག་འདྲ་སེ་བཏགས་པ་རེད་ཟེར་ན་ད་ཁོ་རང་ཟླ་བ་གཅིག་ལྷག་ཙམ་ཐོན་ཏེ་ཨ་ཁུ་ཁྲོ་ཐུང་ཁོ་རང་ལྟ་གི་ཕྱིན་པ་རེད་བ། ཡ། ད་ཁོ་རང་གི་དེ་ཁོ་རང་གི་ཚ་བོ་མཐོང་དུས་ད་དགའ་དང་ཁོ་ཆེ་ཁོ་རང་ད་ཕ་ཞེ་དགའ་མདོག་མདོག་ཡིན་གྱི་རེད་གོ། དགའ་མདོག་མདོག་ཡིན་རེད་བ། ད་ཁོ་རང་གི་ཚ་བོ་འདི་གི་འདི་འདྲ་གསར་བ་ལ་ཟེར། ད་གེ་སར་ཟེར་ན་ད་ཧ་ཅང་གི་ད་ཁོ་རང་གི་རྣམ་པ་རིག་པ་གསལ་པོ་ཡོད་པ། ཡ། གི་འདི་འདྲ་གསར་འདུག་གེ་སར་ངའི་ཚ་བོ་གི་འདི་འདྲ་གསར་བ་ལ་ཟེར་དེ་འདྲ། ད་གེ་སར་ཐོགས་ཟེར་ད། ཡིན་ན་ཡང་གེ་སར་ཟེར་ཡ་དེ་ད་ད་ལྟ་ངའི་ཞིབ་འཇུག་གི་ལམ་ནས་ཟེར་གོ་ར། ལགས་སོ་དགེ་ཁྱེད་རང་ད་ཕལ་ཆེར་གེ་སར་ཟེར་ཡ་དེ་བལྟས་ན་ད་ང་ཚོ་བོད་ཀྱི་ནང་ན་གེ་སར་པདྨའི་གེ་སར་ད་མེ་ཏོག་གི་ཟེའུ་འབྲུ་གི་གེ་སར་ད་ཡོད་ཡོད་ཀྱི་རེད། ཡོད་ནི་རེད། ཡོད་ནི་རེད། ད་ཡིན་ན་གེ་སར་ཟེར་ཡ་དེ་ང་ཚོ་བོད་རྐྱང་རྐྱང་གི་མིང་ཅིག་མ་རེད་ཤག་དེ་ག་རེ་ཟེར། གེ་སར་ཟེར་ཡ་དེ་འཛམ་བུ་གླིང་གི་མི་རིགས་སོ་སོ་ལ་ཡོད་པའི་དཔའ་བོ་གི་མིང་རེད། གེ་སར། དེ་ག་རེ་ཡིན་ཟེར་ན། རྒྱ་གར་གི་མི་གི་ཡང་དེ་གེ་སར་ཟེར་གི་འདུག་དཔའ་བོ་གི་མིང་ལ་གེ་སར་ཟེར། རྒྱ་གར་གི། ཡ། ད་ནི་ཨ་ལ་ད་ལྟ་ཨ་ར་པོ་གི་རྒྱལ་ཁབ་འདུག་ཨ། དེ་ནས་ཡོང་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་མི་རིགས་ཀྱི་མང་ཆེ་བ་ཟིག་གི་ཡང་གེ་སར་ཟེར། ད་དེ་ན་གེ་སར་རྒྱལ་པོ་ཟེར། གེ་སར་གི་ད་གེ་སར་ད་དེ་ཟེར་དེ་འདྲའི་རྒྱ་ཡིག་གི་ཟེར་འདུག་བ། ཨ་ནི་དེ་ཡང་གེ་སར་ཟེར་ཡ་དེ་ག་རེ་ཟེར་ན་སྔ་མ་དེ་དཔའ་བོ་གི་མིང་རེད། ཨ་ར་པོ་གི་རྒྱལ་ཁབ་ཀྱི་མི་གི་ཡང་དེ་ཁོ་རང་ཚོ་དེ་དཔའ་བོ་གི་མིང་ལ་ཧི་སར་ཟེར་དེ་འདྲ་བཏགས་ཡོད་རེད་ཟེར། ད་གང་ལྟར་ཀྱང་གེ་སར་ཟེར་ཡ་དེ་ང་ཚོ་བོད་རང་གི་རྐྱང་རྐྱང་གི་མིང་ཅིག་མ་རེད། འཛམ་བུ་གླིང་གི་ བཏགས་པའི་དཔའ་བོ་གི་བཏགས་པའི་དཔའ་བོ་གི་མིང་དེ་ང་ཚོ་གེ་སར་རྒྱལ་པོ་གི་མིང་ལ་ད་ཚུར་དུ་བཏགས་པ་ཅིག་དེ་འདྲ་ཅིག་དེ་འདྲ་ཅིག་རེད། དེ་བཏགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་འདོགས་མཁན་གི་མི་དེ་ཨ་ཁུ་ཁྲོ་ཐུང་རེད་པ། རེད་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 རེད། དེ་དུས་བོད་ལ་གེ་སར་ཟེར་མཁན་གི་དེ་མིང་དེ་ཡོད་ནི་མ་རེད། ཡིན་ན་ཡང་ཨ་ཁུ་ཁྲོ་ཐུང་དེ་ཁོ་རང་ཧོར་ལ་འབྲེལ་བ་ ཅིག་ཟབ་མོ་ཡོད་རེད་པ། ལགས་སོ་གི། ཧོར་གི་ཞིང་གི་ཧོར་གི་ ས་ཆ་གི་རིག་གནས་དེ་ཁོ་ལ་རྒྱུས་ཆེན་པོ་ཡོད་རེད། སྐབས་དེ་ཕལ་ཆེར་བྱང་གི་མི་རིགས་དེ་ཐམས་ཅད་ཀྱི་དཔའ་བོ་གི་མིང་ལ་གེ་སར་ཟེར་དེ་འདྲ་འབོད་ཀྱི་ཡོད་ཀྱི་རེད། དེ་ནི་སྟབས་ཀྱིས་ཁོ་རང་གི་དེ་བྱང་གི་ད་སོག་པོ་གི་མི་རིགས་ཡིན་ན་འདྲ། ད་ཧོར་གི་མི་རིགས་མང་པོ་ཅིག་རིག་གནས་དེ་རྒྱུས་ཡོད་པའི་ཆ་ནས་ཁོ་རང་གི་ཚ་བོ་གི་མིང་ལ་ཡང་གེ་སར་ཟེར་དེ་འདྲ་ཅིག་བཏགས་པ་རེད། རེད་རེད་རེད། དེ་ད་ཕལ་ཆེར་དེ་འདྲ་རེད་ཤག་ལགས་སོ་ལགས་སོ་ལགས་སོ། དེ་ནས་ ནོར་བུ་དགྲ་འདུལ་ནི། ནོར་བུ་དགྲ་འདུལ་རེད་བ། ཁོ་རང་སེང་ཁྲི་མངའ་གསོལ་བཟོ་ཚར་རྗེས། ཨོ་དེ་རེད། ལགས་སོ། ད་ལྟ་ཁོ་རང་ད་ལ་དགུང་ལོ་12་ཀྱི་སྟེང་ནས་རྟ་རྒྱུག་རྒྱན་འཇོག་བྱས། ཨ་ནི་དེ་ནས་སྨོན་ལམ་ལ་ཀ་ནས་གསེར་ཁྲི་ལ་མངའ་གསོལ་བའི་རྗེས་ནས་ད་གཟོད་ད་ཁོ་རང་གི་མིང་ལ་གེ་སར་རྒྱལ་པོ་ཟེར། འཛམ་གླིང་གེ་སར་རྒྱལ་པོ། འཛམ་གླིང་སེང་ཆེན་རྒྱལ་པོ་ཟེར་དེ་འདྲ། ནོར་བུ་དགྲ་འདུལ་ཟེར་དེ་འདྲ་བཏགས་པ་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་རྟ་རྒྱུག་གི་དེ་དེ་རིང་ང་ཚོ་ཁ་བརྡ་བྱས་པ་རེད། གླིང་གི་རྟ་རྒྱུག་རྒྱན་འཇོག་དེ་གི་ད་ང་ཚོ་བོད་ཁུལ་ལ་སྤྱིར་བཏང་ཤུགས་རྐྱེན་ན་སྤྲང་པོ་ཅིག་ཐེབས་ཡོད་ས་རེད། དེ་ནི་དྲན་གི་འདུག་གོ་རྒན་ལགས། ཨོ་རེད། ཅི་ཟེར་ན་ད་ལྟ་ང་ཚོ་བོད་ཀྱི་ས་ཆ་སོ་སོ་ས་རྟ་ཞིག་རྒྱུག་ན་གེ་སར་རྟ་རྒྱུག་ཟེར་དེ་འདྲ་ཚང་མ་ལ་གེ་སར་ལ་ཡར་འདྲེས་ཏེ་རྟ་སྡོད་གི་འདུག་ག་རྒན་ལགས། དེ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་ས་རེད་བསམ་སོང་། དེ་འདྲའི་གི་སྣང་བ་ཨེ་ཡོད་དེ་རྒན་ལགས། རེད་རེད་རེད། ད་ལྟ་རྟ་རྒྱུག་ཟེར་བ་དེ་གེ་སར་གི་རྟ་རྒྱུག་ཟེར་ན་འདྲ། བོད་ལ་ད་ལྟ་རྟ་རྒྱུག་གི་སྒྱུ་རྩལ་གི་དུས་ཆེན་ད་ལྟ་ད་མང་པོ་འདུག་བ། ལགས་སོ་གི། ས་ཆ་སོ་སོ་ན་ཡང་རྟ་རྒྱུག་གི་དུས་ཆེན་མང་པོ་འདུག་དེ་གང་ག་ང་ཚོ་གེ་སར་གི་རྟ་རྒྱུག་དང་འབྲེལ་བ་ཡོད་པ་རེད། དེ་ག་རེ་ཡིན་ཟེར་ན་ད་ང་ཚོ་རྟ་རྒྱུག་ནོར་ཆ་ལྡན་གི་ནང་གི་ད་སྒྲུང་གི་གེ་སར་གི་ནང་གི་རེད་བ། སྒྲུང་དེ་གེ་སར་རྟ་རྒྱུག་ཁྲི་གསོལ་གི་སྐབས་དེ་ལ། རྟ་རྒྱུག་དུས། ཨ་ནི་དེ་རྟ་རྒྱུག་པའི་དུས་བཀོད་སྒྲིག་བྱེད་དགོས་འདུག་ག་བཀོད་སྒྲིག་བྱེད་དུས་ད་གཟུ་བ་དབང་ཆེན་དར་ཁོང་གི་ལྷ་དར། ལགས་སོ། ལྷ་དར་གི་ཁོ་རང་གི་ཡོད་ཁ། ཁོ་རང་གི་གསུངས་པ་ནང་བཞིན་དུ། ཡིན་གཅིག་མིན་གཉིས་རྟ་རྒྱུག་པའི་སྐབས་སུ་བསང་ཆེན་པོ་གཏོང་དགོས་ཟེར། བསང་གི་སྐབས་ལ། བསང་གཏོང་པའི་སྐབས་ལ། དེ་ནས་ཨ་ནི་མདའ་དར་མདུང་གསུམ་བཙུགས། མདའ་དར་མདུང་གསུམ་དེ་13་རེ་འཛུགས་དགོས་རེད། 13་རེད། ཡ། མདའ་དར་13་དང་མདུང་དར་13། ཡ། དེ་ནས་གསས་ཁང་13། ད་དེ་འདྲ་བསང་13། ད་དེ་འདྲ་དེ་གཏོང་ཡ་དེ་དེ་དུས་ནས་ཡོད་རེད། དེ་ནས་ཨ་ནི་རྟ་རྒྱུག་རྟ་རྒྱུག་ནི་དགྲ་ལྷ་ཝེར་མ་མཆོད། དེ་ནས་ལྷ་འབོད་ཀླུ་འབོད་བྱས། དེ་འདྲའི་གི་རིག་གནས་དེ་ད་ལྟ་བར་དུ་ད་ང་ཚོ་བོད་ན་ཡོད་རེད། ལྷག་པར་དུ་ད་ལྟ་ཨ་མདོ་གི་ལུང་པ་ན་དེ་འདྲའི་གི་ལབ་ཙེ་བསྟོད་རྒྱུ་གི་དེ་འདྲའི་གི་རིག་གནས་ཅིག་འདུག་དེ་ཚེས་གཅིག་ལ་རྟ་རྒྱུག་པ་དང་ལབ་ཙེ་བསྟོད་པ། ལོ་གསར་གི་ཚེས་པ་གཅིག་ལ། ལོ་གསར་གི་ཚེས་པ་གཅིག་གི་གནམ་གདོང་ད་ཉི་རྩིས་མ་བརྒྱབ་གོང་ལ། ཡིན་གཅིག་མིན་གཉིས་སྡེ་བ་ཐམས་ཅད་ཀྱི་སྡེ་བ་གཅིག་གི་ད་ཚོ་བ་དེའི་མི་ཐམས་ཅད་ཀྱི་རི་མགོ་ལ་ད་ལབ་ཙེ་བསྟོད་གི་འགྲོ་དགོས་རེད། ལབ་ཙེ་བསྟོད་པའི་སྐབས་སུ་ཡིན་གཅིག་མིན་གཉིས་མདའ་དར་མདུང་གསུམ་དེ་བཙུགས། ཨ་ནི་དགྲ་ལྷ་ཝེར་མ་13་གི་ད་ལྟའི་བསྡུས་འབུམ་དེ་རྩོམ་དགོས་རེད། ད་བསྡུས་འབུམ་ཟེར་ཡ་དེ་དེ་དུས་ད་གསས་ཁང་ཟེར་གི་འདུག་གསས་ཁང་ཟེར་ཡ་དེ་ད་བོན་པོ་གི་སྐད་ཆ་ཞིག་ཅིག་རེད། བོན་པོ་གི་ད་ལྟའི་སྔ་མ་གི་ལྷ་ཁང་གི་དོན་དག་རེད། ཡིན་ན་ཡང་ད་ལྟ་ད་དགྲ་ལྷ་ཝེར་མ་13་གི་བསྡུས་འབུམ་ཟེར་གི་འདུག་བསྡུས་འབུམ་13་གི་ཅི། ཨ་ནི་དེའི་རིགས་ནས་ལབ་ཙེ་བསྟོད་པའི་རྗེས་ནས་ཨ་ནི་རྟ་རྒྱུག་གི་འདུག་རྟ་རྒྱུག་རེད། ད་དེ་ཕལ་ཆེར་ད་གེ་སར་གི་རྟ་རྒྱུག་ཁྲི་གསོལ་གི་རིག་གནས་དེ་རིག་གནས་རྒྱུན་འབྱམས་སུ་དར་ཡོང་བའི་དེ་ཕལ་ཆེར་གི་དེ་ཤུགས་རྐྱེན་ཐེབས་ཨེ་ཡོད་འདྲ། ལགས་སོ་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་གླིང་གེ་སར་གི་ཞབས་ཀྱིས་མ་བཅགས་པའི་ས་ཆ་མེད། གསུང་གིས་མ་སྒྲོག་པའི་གི་དེ་ནས་ས་ཆ་ཡང་མེད་རེད། རེད་རེད། བོད་མི་རེ་ཁ་ན་གི་སྒྲུང་རེད་ཟེར་ནས་ད་ངོ་མ་གེ་སར་གི་སྒྲུང་གི་ནང་ནས་ད་དཔེར་ན་རྟ་གི་རིག་གནས་རྐྱང་རྐྱང་འདུག་ད་རྟ་རྒྱུག་རྒྱན་གྱི་ཁོ་ན་ལ་ཡང་ད་ང་ཚོ་གི་ག་རེ་ཟེར་གི་རེད། ལོ་རྒྱུས་ཀྱི་དོན་སྙིང་དང་ཁོ་གི་དེ་ནང་དོན་ལ་སོགས་པ་དེ་ཕུན་སུམ་ཚོགས་པ་འདུག་རེད་གི་ལ། རེད་རེད། ད་དེ་རིང་ང་ཚོས་གངས་རི་རྩྭ་ཐང་གི་ལེ་ཚན་ནང་ནས་རྟ་རྒྱུག་རྒྱན་འཇུག་གི་སྐོར་ལ་ད་ང་གཉིས་ཀྱི་ཁ་བརྡ་བྱེད་རྒྱུ་འདི་འདྲ་ཞིག་ཡིན། གཡེར་བོ་རྡོ་རྗེ་སྟེ་སོང་གི་པི་ནས་རིམ་པ་རྡོ་རྗེ་དེ་འདྲ་མོ་རྒྱུ་དེ་ཁྲོམ་ལ་སྐྱོང་སང་ཁྱི་ནང་དུ་ཁྱི་ནང་དུ། ལས་བྱ་བ་ལ་དུ་འགྲོ་བ་ལ་ཁྱོད་ཉིད་དེ་ཆ། གཟིགས་མོ་ལྷན་རྒྱས། རྟ་རྒྱུག་ནོར་བུ་ཆ་ལྡན་ནི་གླིང་ཚང་ལ་རྒྱལ་སྲིད་སྣ་བདུན་ཚང་བའི་རྟེན་འབྲེལ་ཐོག་མ་དེ་ཡིན་པས། ངས་ཁྱོད་ཀྱི་འདི་ནས་རྒྱལ་སྲིད་སྣ་བདུན་གྱི་བཀྲ་ཤིས་སྨོན་ཚིག་བྱིན་པ་ཅིག་ཡིན། རྫུ་འཕྲུལ་འཁོར་ལོ་ལྟ་བུའི་བཀྲ་ཤིས། དགོས་འདོད་ནོར་བུ་ལྟ་བུའི་བཀྲ་ཤིས། ཤེས་རབ་བཙུན་མོ་ལྟ་བུའི་བཀྲ་ཤིས། བློ་གྲོས་བློན་པོ་ལྟ་བུའི་བཀྲ་ཤིས། སྟོབས་ལྡན་བློན་པོ་ལྟ་བུའི་བཀྲ་ཤིས། སྙན་འཇེབས་རྟ་མཆོག་ལྟ་བུའི་བཀྲ་ཤིས། དཔའ་རྟུལ་དམག་དཔོན་ལྟ་བུའི་བཀྲ་ཤིས། གཟིགས་མོ་ལྷན་རྒྱས། གལ་སྲིད་ཁྱེད་ཀྱིས་འཆར་ཤེལ་སྒང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ན་ང་ཚོའི་ལེ་ཚན་ལ་ལྟ་ཆོག་ལེ་ཚན་རྗེས་མའི་གངས་རི་རྩྭ་ཐང་གི་གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་ལས་ང་ཚོ་སླར་ཡང་མཇལ། ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས།